ད་དེ་ནས་གཞན་པ་གཅིག་དེ་རི་བོ་དགེ་ལྡན་པའི་བསྟན་པའི་སྦྱིན་བདག་གི་སྐོར་དེ་མཚོན་ཙམ་ཅིག་ཞུ་བ་ཡིན་ན་ཡག་པོ་ཡོད་ས་རེད་བསམ་སོང་། སྤྱིར་བཏང་གང་ལ་ཁ་ཤས་ཀྱིས་བསྟན་པའི་སྦྱིན་བདག་གི་སྐོར་དེ་ཏོག་ཙམ་གསུང་གི་འདུག་ཞར་དང་ཞོར་ལ་ཡང་ཏོག་ཙམ་ཏོག་ཙམ་གསུངས་འདུག་སྟེ། ཡང་ཁོ་རང་ཁོ་རང་ཚོ་ཟུར་དུ་འདྲ་བོ་ཅིག་བཏོན་ནས། སྡེ་ཚན་འདྲ་བོ་གཅིག་རང་ཁོ་རང་རང་བརྗོད་གཞི་གཙོ་བོ་འདྲ་བོ་ཅིག་བྱས་ནས་མར་ཅིག་ཞུ་བ་ཡིན་ན་ཡང་ཏོག་ཙམ་ཁ་གསལ་བོ་ཆགས་ཡ་དང་གོ་བདེ་བ་འདྲ་བོ་ཅིག་ཡོད་རྒྱུ་རེད་བསམ་གྱི་འདུག་ད་རི་བོ་དགེ་ལྡན་པའི་བསྟན་པའི་སྦྱིན་བདག་ཚང་མ་ད་ཞུ་ཐུབ་ཡ་ཡོད་མ་རེད། མི་ལོ་600་གི་རིང་གི་ཚང་མ་ད་སུས་ཞུ་ཐུབ། ཕྱོགས་ཡོངས་ནས་ཕར་བཞག་དུས་དགོན་པ་གྲྭ་ཚང་གཅིག་གིས་ལོ་600་གི་རིང་གི་བསྟན་པའི་སྦྱིན་བདག་དེ་མར་བཤད་ཤོག་ཟེར་ན་ཞེ་དྲག་ཁག་པོ་རེད་བ། ད་ད་ལྟ་ངས་ཞུ་ཡ་འདི་ག་རེ་ཟེར་ན། རྗེ་རིན་པོ་ཆེ་གིས་བསྟན་པ་སྲོལ་བཏོད་པའི་ཐོག་མའི་གི་གནས་སྐབས་ཀྱི་གལ་འགངས་ཆེ་བའི་གནས་སྐབས་ཀྱི་བསྟན་པའི་སྦྱིན་བདག་སུ་སུ་ཡིན་པ། དེ་ཡང་ཚང་མ་ཞུ་ཐུབ་ཡ་ཡོད་མ་རེད། ད་རི་བོ་དགེ་ལྡན་པའི་ལྟེ་གནས་གདན་ས་ཆེན་པོ་གསུམ་གྱི་དེ་གི་ནང་ལོགས་ནས་ཀྱང་མ་དགོན་འདྲ་བོ་དེ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ཡིན་དུས། དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་བསྟན་པའི་སྦྱིན་བདག་དེ་ཚོ་དེ་ཟུར་ཙམ་ཅིག་སྨོས་བཞག་པ་ཡིན་ན། དེ་ནས་གཞན་དག་དེ་ཚོ་ཡང་ཕར་རིམ་གྲས་བཏང་ནས་མར་ནས་མར་ལ་བཤད་ཆོག་ཡ་ཅིག་དང་། ཨ་ནི་བཤད་མཁན་གསུང་མཁན་དེ་འདྲ་ཡོང་གི་རེད་བསམ་གྱི་འདུག་སྤྱིར་བཏང་གི་བསྟན་པ་དང་ཆོས་བརྒྱུད་གྲུབ་མཐའ་ག་རེ་ཡིན་ན་ཡང་། དེ་སྲོལ་བཏོད་པ་ནི་དར་ཞིང་རྒྱས་པ་ནི་དེ་ཚོ་ཚང་མ་དེ་ལྟོས་ས་འདྲ་བོ་གཙོ་བོ་དེ་ཕྱོགས་འདྲ་བོ་གཉིས་འདུག་བ། གཅིག་བསྟན་འཛིན་གྱི་སྐྱེས་བུ་དེ་རེད། གཅིག་བསྟན་པའི་སྦྱིན་བདག་དེ་རེད། དེ་གཉིས་དེ་ཡ་མ་བྲལ་བ། བྱ་གནམ་ལ་འཕུར་དགོས་ན་གཤོག་པ་གཉིས་དགོས་པ་ནང་བཞིན་གྱི་མེད་ན་མེད་ཐབས་མེད་པ་ཅིག་ཆགས་བསྡད་ཀྱི་འདུག་བ། ད་ལྟ་དགེ་ལྡན་བསྟན་འབར་མ་ཟེར་གི་ག་ཟེར་ད་སྨོན་ལམ་དེ་གི་མན་ངག་རྒྱས་སྲིད། གང་ལྟར་བསྟན་པའི་དཔལ་འབྱོར་བླ་མའི་ཞབས་པད་དེ། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་བ་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཟེར་དེ། ཞེ་དྲག་གི་བསྟན་པ་རྒྱས་པའི་སྨོན་ལམ་གྱི་ནང་ལོགས་ནས་ཆ་ཡོངས་སུ་ཚང་བ་དང་། གནད་འགག་ཡོངས་སུ་རྫོགས་པའི་སྡོམ། ཕྱོགས་གཅིག་ཏུ་འདུས་བསྡད་པའི་གི་སྡོམ་ཆེན་པོ་ཞེ་པོ་ཅིག་རེད་དེ་ཤག་དེ་ཡིན་དགོས་པའི་རྒྱུ་མཚན་དེ་ཡང་ཕྱོགས་གཅིག་དང་མི་གཅིག་གི་སོ་སོའི་ཚོར་སྣང་དང་བསམ་ཚུལ་གཅིག་གི་ཐོག་ནས་མ་ཡིན་པ། ཕོ་རབ་གཅིག་གི་བློ་རྩེ་ལས་ཕོ་ཐ་མ་གསུམ་གྱི་གྲོས་བསྡུར་དགའ་ཟེར་ཡག་གི་གཏམ་དཔེ་ཡོད་རེད་བ། དེ་ནང་བཞིན་མི་གཉིས་ཐུན་མོང་གི་ཐོག་ནས་བརྩམས་བཞག་པ་ཅིག་ཡིན་པ། མི་གཉིས་དེ་ཡང་གཅིག་བསྟན་འཛིན་སྐྱེས་བུ་གི་ཕྱོགས་གཅིག་གཅིག་བསྟན་པའི་སྦྱིན་བདག་གི་ཕྱོགས་ཡིན་དུས། རྩོམ་པ་པོ་ཁོ་རང་ཡང་ཕྱོགས་གཉིས་ཀ་གི་མི་སྣ་སླེབས་བསྡད་པའི་ཐོག་ནས། ཕྱོགས་གཉིས་ཀའི་གི་ལྟ་ཚུལ་དེ་ཚུར་སྤུངས་ཡོང་དུས་ཆ་ཡོངས་སུ་ཚང་བ་ཆགས་བསྡད། དེ་གི་སྨོན་ལམ་དེ་གནད་འགག་ཞེ་པོ་ཅིག་ཡོད་པའི་བཟོ་འདྲ་བོ་འདུག་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་སོག་ཡུལ་ལ་མར་ཕེབས་པའི་སྐབས་སུ། རི་བོ་དགེ་ལྡན་པའི་བསྟན་པའི་སྦྱིན་བདག་ཆེ་ཤོས། སྡེ་པ་སྐྱིད་ཤོད་པ་ཨ་ཁུ་བཀྲ་ཤིས་རབ་བརྟན་གྱིས་མར་བསྐྱལ་ནས། ད་ཁོ་གཉིས་ཁ་གྲག་ཁ་ལྷག་ག་དེ་ལས། བླ་མ་ལྟ་དགོངས་ལ་ཡར་བུད་ཚར་བསྐྱབས་ཚར་བའི་རྗེས་སུ། བསྟན་པའི་སྦྱིན་བདག་གི་ལག་གཡས་ཀྱི་རྟ་ཡི་ཁ་རུ་ནས་བཟུང་། ལག་གཡོན་པའི་བླ་མའི་ཞབས་རྟ་གི་ཡོབ་ཀྱི་ནང་ལོགས་ལ་ཕར་བཅུག་རོགས་བྱས་ནས། དེ་འདྲའི་གི་བར་དུ་ལག་པ་མ་ལྷོད་ནས་སྨོན་ལམ་དེ་བརྒྱབ་པ་རེད་ཟེར་གྱི་ཡོད་རེད་བ། ཁོས་ག་རེ་བརྒྱབ་པ་རེད། བསྟན་པའི་དཔལ་འབྱོར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ་ཟེར་ལབ་ནས། ད་དེ་ནས་མར་ག་རེ་ག་རེ་ལབ་འགྲོ་ཡོད་ཧ་གོ་གི་ཡོད་མ་རེད། ཁོས་ལབ་མ་ཐུབ་པ་རེད། སེམས་པ་སྐྱོ་ནས། མཆི་མའི་མགྲིན་པ་བརྣངས་ནས་དུ་བ་ལྷག་སོང་བ་རེད་ཟེར། ད་བླ་མ་སོག་ཡུལ་ལ་ཐག་རིང་པོ་ཕེབས་འགྲོ་གི་ཡོད་རེད་བ། དེ་འདྲའི་གི་ཡིད་ཆད་པོ་དང་སྐྱོ་པོ་ཡོང་ཡ་ཡོད་རེད་བ། གང་ལྟར་བླ་མ་སྐུ་ཚེ་བརྟན་རོགས་གྱིས། ད་མགོ་ཐོན་ལམ་སེང་བྱས་ནས་ཡར་འཕུར་རོགས་གྱིས་ཟེར་གྱི་ཕལ་ཆེར་ཡོད་སྲིད་པ་རེད། ད་ཁོ་རང་གི་བསམ་ཚུལ་ནང་ལོགས་ལ། ཡིན་ན་ཡང་ཚིག་མཐའ་མ་དེ་མ་ཐོན་ཡོང་དུས། བླ་མས་མར་ག་རེ་གསུངས་ཡོད་རེད་ཟེར་ན། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་བ་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཟེར། བླ་མ་གིས་དེ་གསུངས་འདུག་བ། བྱས་ཙང་བསྟན་འཛིན་གྱི་སྐྱེས་བུ་སྐུ་ཚེ་བརྟན་པའི་གཅིག་པོ་གིས་ཕན་གྱི་མི་འདུག་ད་ཟེར། དེ་ལས་བསྟན་པའི་སྦྱིན་བདག་ཅིག་དགོས་ཀྱི་འདུག་སྦྱིན་བདག་དེ་ཡང་ མངའ་ཐང་དང་འབྱོར་བ་རྒྱས་པ་ཅིག་དགོས་ཀྱི་འདུག་མ་གཏོགས་ཀྱི། བསྟན་འཛིན་གྱི་སྐྱེས་བུའི་ཡོལ་བ་དང་སྐུ་ཚེ་བརྟན་པ་གཅིག་པོ་གིས་ཕན་གྱི་མི་འདུག་ཟེར་དེ་གསུང་གི་ཡོད་རེད་བ། དེ་གཉིས་འཛོམས་པ་ཡིན་ན་བསྟན་པ་ཡུན་རིང་དུ་གནས་ཀྱི་རེད། བསྟན་པ་ཁོ་ན་སྙིང་ལ་བཅངས་མཁན་གྱི་བླ་མ་གཅིག་གིས་བསྟན་འཛིན་གྱི་སྐྱེས་བུ་གཅིག་གིས་ལྟ་ཡོང་དུས་བསྟན་པའི་སྦྱིན་བདག་དེ་གལ་ཆེན་པོ་མཐོང་གི་ཡོད་རེད། བསྟན་པ་ཁོ་ན་སྙིང་ལ་བརྣག་པའི་གི་བསྟན་པའི་སྦྱིན་བདག་ཅིག་གི་ངོས་ནས་ལྟ་ཡོང་དུས་གལ་ཆེ་ཤོས་དེ་བསྟན་འཛིན་གྱི་སྐྱེས་བུ་དེ་མཐོང་གི་ཡོད་རེད་བ། བྱས་ཙང་དེ་འདྲའི་གི་མཐོང་སྣང་གཉིས་དེ་ཚུར་ཕྱོགས་གཅིག་ཏུ་བསྡོམས་པའི་གི་བསྟན་པ་རྒྱས་པའི་སྨོན་ལམ་དེ། དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་པའི་བཟོ་འདྲ་བོ་འདུག་སྤྱིར་བཏང་ནས་ང་ཚོ་བོད་ཀྱི་གཏམ་དཔེ་གཅིག་ལ། ཕུ་ལ་སྒྲུབ་པ་རྒྱས་མི་དང་མདའ་ནས་འཚོ་བ་སྐྱེལ་མི་གཉིས་སང་མཉམ་དུ་རྒྱས་པའི་རྟེན་འབྲེལ་ཡོད་ཟེར་གྱི་ཡོད་རེད་བ། དེ་རེད་མ་གཏོགས་ཀྱི་བསྟན་འཛིན་གྱི་སྐྱེས་བུ་དེ་སྔོན་ལ་སངས་རྒྱས་ནས་བསྟན་པའི་སྦྱིན་བདག་དེ་རྗེས་ལ་ལུས་འགྲོ་རེད་ཟེར་དེ་འདྲ་གང་ཡང་མི་འདུག་བ། བྱས་ཙང་དེ་གི་ཁོ་གཉིས་དེ་འདྲ་འདྲ་ཡིན་པ། ང་རང་ཚོ་རྗེས་འཇུག་གི་ངོས་བལྟས་པ་ཡིན་ན་དེ་བཀའ་དྲིན་ལ་ཆེ་ཆུང་ཞེ་དྲག་མེད་པ་ལྗིད་ཁོག་འདྲ་བོ་དེ་གཅིག་པ་ཡིན་བསྡད་པའི་གི་སྐད་ཆ་དེ་བཤད་ཡོང་གི་ཡོད་རེད་བ། སང་མཉམ་དུ་རྒྱས་པའི་རྟེན་འབྲེལ་ཡོད་ཟེར་ཡོང་དུས། སྔོན་རྗེས་ཅན་རྒྱས་ཀྱི་མི་འདུག་བ། གང་ལྟར་བསྟན་པའི་སྦྱིན་བདག་དེ་ཚོ་གི་བཀའ་དྲིན་དྲན་དགོས་ཡ་དེ་གནད་འགག་འདྲ་བོ་གཅིག་རེད། ཆོས་འཇིག་རྟེན་ཡ་རབས་བཟང་སྤྱོད་ག་ནས་བྱས་པ་ཡིན་ན་ལས་རྒྱུ་འབྲས་ག་འདྲའི་ཐོག་ནས་བཤད་པ་ཡིན་ན། བྱས་ཙང་དགའ་ལྡན་རྣམ་པར་རྒྱལ་བའི་གླིང་ཐོག་མར་ཕྱག་བཏབ་པའི་སྐབས་སུ། ས་རྡོ་སྤོ་གསུམ་ནས་མཚོན་པའི་ཨ་པོ་གི་གླ་ཆ་སྤྲད་ཡ་ནས་མཚོན་པའི་ནང་གི་སྐུ་གསུང་ཐུགས་རྟེན་བཞེངས་སྐྲུན་བྱེད་ཡ་ནས་མཚོན་པའི་གི་འགྲོ་སོང་གཏོང་མཁན་གྱི་བསྟན་པའི་སྦྱིན་བདག་ཅིག་ཡོད་རེད་བ། དེ་ཚོ་དེ་གལ་ཆེན་པོ་ཡིན་པ་དང་དེ་ཚོ་གི་བཀའ་དྲིན་དྲན་ཡ་དེ་གནད་འགག་ཅིག་ཆགས་ཀྱི་ཡོད་པ་དེ་འདྲ་ལ་བརྟེན་ནས་ཁོང་རྣམ་པའི་ལོ་རྒྱུས་འདྲ་བོ་ཅིག་མར་སྦས་ཚིག་ཞུས་བཞག་པ་ཡིན་ན་དེ་བཀའ་དྲིན་རྗེས་དྲན་གྱི་མཚོན་དོན་འདྲ་བོ་ཆགས་འགྲོ་གི་རེད་བསམ་གྱི་འདུག་དེ་ནས་སྤྱིར་བཏང་ང་རང་ཚོ་བོད་པ་གི་ལམ་དང་ལུགས་སྲོལ་འདྲ་བོ་གཅིག་ལ། བླ་མ་སྐྱེས་ཆེན་གཅིག་གི་དགོན་པ་དེ་དེ་དགོན་པ་སྐྱེས་ཆེན་གཅིག་དེ་བླ་མ་དེ་དང་དེ་གིས་བཏབ་ཟེར་གྱི་མ་གཏོགས་ཀྱི་སྐབས་དེ་དུས་ག་འདྲས་སེ་བཏབ་ཡོད་པ་དང་དེ་གི་འགྲོ་སོང་འདྲ་བོ་སུས་བཏང་ཡོད་པའི་གི་བསྟན་པའི་སྦྱིན་བདག་དེ་ཚོ་དེ་ལབ་མཁན་དེ་ཞེ་དྲག་གི་ཉུང་ཉུང་རེད་བ། བརྒྱ་ཆ་90་གིས་ལབ་གི་མ་རེད། ད་བརྒྱ་ཆ་10་གིས་ལབ་གི་རེད་དེ། དེ་ཡང་བསྡུས་ཚ་བསྡུས་ཚ་སྨོས་ཚ་སྨོས་ཚ་འདྲ་བོ་ཅིག་མ་གཏོགས་ཀྱི་ཞིབ་ཕྲ་ཤེས་མཁན་དེ་ཞེ་དྲག་དཀོན་པོ་རེད། ད་བཀའ་བསྟན་འགྱུར་གྱི་པར་བརྐོ་མཁན་འདི་ཚོ་འདྲ་བོ་ཆ་མཚོན་པ་ཡིན་ན། དཀར་ཆག་དེ་བྲིས་ཡོང་བའི་སྐབས་སུ་བསྟན་པའི་སྦྱིན་བདག་དེ་ཚོ་དང་འགྲོ་སོང་དེ་གའི་དེ་ཆབ་གཙང་གི་བྲིས་ཡག་གི་ལུགས་སྲོལ་ཅིག་འདུག་བ། དེ་མ་གཏོགས་དགོན་པ་འདེབས་ཡ་ཟེར་ཡ་དེ། སྐུ་གསུང་ཐུགས་རྟེན་དང་ག་འདྲས་ཅིག་བྲིས་ཡོད་པ་ཡིན་ན་ཚང་མ་བླ་མ་དེ་གི་ཅིག་ཅིག་ཅིག་ཟེར་ཡ་མ་གཏོགས་ཀྱི། བསྟན་པའི་སྦྱིན་བདག་དེ་འབྲི་མཁན་ཞེ་དྲག་དཀོན་པོ་རེད། དེ་ཡིན་དུས། རྗེ་ཙོང་ཁ་པ་ཆེན་པོས་རི་བོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དེ་ཕྱག་བཏབ་པའི་སྐབས་སུ་ཡང་། བསྟན་པའི་སྦྱིན་བདག་འདི་རེད་ཟེར་ལབ་མཁན་དེ། རྒྱལ་རབས་ཆོས་འབྱུང་བརྒྱ་ཆ་10་མ་གཏོགས་ཡོད་མ་རེད། 90་དེ་གི་ལབ་གི་ཡོད་མ་རེད། བརྒྱ་ཆ་10་དེ་ནང་ལོགས་ནས་མང་ཆེ་བ་ཅིག་གིས་བསྟན་པའི་སྦྱིན་བདག་དེ་སྡེ་པ་བྲག་དཀར་བ་རེད་ཟེར་གྱི་རེད། དེ་ནས་དེ་གི་སྒང་ལ་ཁ་ཤས་ཀྱིས་སྣེ་གདོང་གོང་མ་ཡང་རེད་ཟེར་བ་འདྲ་བོ། དེ་འདྲའི་འདྲ་བོ་ཅིག་རེད། ད་ད་ལྟ་ངས་མཐོང་བའི་ནང་ལོགས་ནས་ཁོ་རྣམ་གྲངས་འདྲ་མང་ཤོས་གསུང་མཁན་དེ་དུང་དཀར་རིན་པོ་ཆེ་རེད། དུང་དཀར་རིན་པོ་ཆེ་གིས་སྡེ་ཚན་འདྲ་བོ་གསུམ་དང་མི་ངོ་འདྲ་བོ་གཅིག་གི་བཞི་ཐམ་པ་གི་མཚན་སྨོས་ཡོད་རེད། སྡེ་ཚན་གསུམ་དེ་སུ་རེད་ཟེར་ན་སྣེ་གདོང་གོང་མ་དང་གཅིག་བྱས། སྡེ་པ་བྲག་དཀར་བ་དང་གཉིས་བྱས། རྒྱ་མ་ཁྲི་དཔོན་དང་གསུམ་དེ་རེད་གསུངས་ཡོད་རེད། མི་ངོ་བཞི་དེ་བཤད་ཡོང་དུས་སྣེ་གདོང་གོང་མ་གིས་མི་དབང་གྲགས་པ་རྒྱལ་མཚན་དང་གཅིག་བྱས། དེ་ནས་སྡེ་པ་བྲག་དཀར་བ་གིས་ནང་སོ་རིན་ཆེན་ལྷུན་པོ་དང་ནང་སོ་རྒྱལ་པོ་གཉིས་བྱས་གསུམ་རེད་སོང་། དེ་ནས་རྒྱ་མ་ཁྲི་དཔོན་ཟླ་བ་ཟེར་གཅིག་དེ་བཞི་དེ་རེད། ད་དེ་བཞི་གི་ནང་ལོགས་ནས་རིན་ཆེན་ལྷུན་པོ་དང་ནང་སོ་རྒྱལ་པོ་གཉིས་དེ་སྤུན་ཀྱག་ཡིན་ཙང་། གཉིས་ཀ་སྡེ་པ་བྲག་དཀར་བའི་ཁོངས་གཏོགས་ཡིན་ཙང་ཁོ་སྡེ་ཚན་འདྲ་བོ་དེ་གཅིག་ནང་ལོགས་ལ་བཞག་བཞག་ན་འགྲིག་གི་ཡོད་རེད། སྤྱིར་བཏང་གི་བསྟན་པའི་སྦྱིན་བདག་ཟེར་དེ་གི་མཚམས་དང་ཚད་འདྲ་བོ་དེ་ཏན་ཏན་རང་ཡོད་མ་རེད། དེ་ནས་ཞལ་འདེབས་ཀྱི་ཆ་ནས་ཁ་སྐོང་སྐར་མ་མ་ཛ་མོ་ཛ། དེ་ནས་ཡོལ་པོ་གི་རྟ་ཕོ་མཛོ་ཕོ་ནི་ཕུད་ཚད་དེ་གྲངས་ཀ་རྒྱབ་དགོས་ན་དོ་ཞེ་དྲག་གི་མང་པོ་ཡོད་རེད་བ། ཕུར་ལྕོག་ངག་དབང་བྱམས་པ་གིས་གྲྭ་ས་ཆེན་པོ་བཞི་དང་རྒྱུད་གྲྭ་སྟོད་སྨད་ཀྱི་ཕྱག་སྲོལ་དཔེ་ཀ་འཕྲེང་བ་མ་རེད། ག་རེ་ཡིན་ན། ད་མཚན་དེ་ངས་ཏག་ཏག་དྲན་མ་སོང་། གང་ལྟར་དེའི་ནང་ལོགས་ལ་ཡང་སྦྱིན་བདག་གི་མཚན་དངོས་སུ་སྨོས་ཡོད་མ་རེད། དེ་གི་ཉེ་འཁོར་གྱི་སྡེ་བ་དང་ད་མི་སེར་དང་ག་རེ་ཡིན་ན་དེ་ཚོ་གི་ཞལ་འདེབས་དང་རོགས་པ་བྱས་རེད་ཟེར་འདྲ་བོ་དེ་འདྲའི་གི་ཕྱོགས་བསྡོམས་ཀྱིས་མ་གཏོགས་གི་ཞིབ་ཕྲ་གི་མི་གཅིག་དང་གཉིས་ཀྱི་མིང་དེ་འདྲ་གང་ཡང་མི་འདུག་དེ་ལྟར་དེ་འདྲའི་གི་ཞལ་འདེབས་ཕུལ་མཁན་དང་ཧ་ཅང་གི་མང་པོ་ཡིན་རྒྱུ་རེད། དེ་གི་ནང་ལོགས་ནས་གཟེངས་སུ་ཐོན་པ་འདྲ་བོ་ཅིག་གི་གསུམ་ཡང་བདམས་ཡོང་དུས་ད་ལྟ་དུང་དཀར་རིན་པོ་ཆེ་གི་གསུང་དེ་དེ་ཡིན་རྒྱུ་རེད་བསམ་གྱི་འདུག་ད་དེ་ཚོའི་གི་སྐོར་དེ་མར་སྦས་ཚད་ཀྱི་ངོ་སྤྲོད་བཟོས་པ་ཡིན་ན་ཁོང་རྣམ་པའི་བཀའ་དྲིན་མཚོན་བྱེད་འདྲ་བོ་ཅིག་ཁོང་རྣམ་པ་རྗེས་དྲན་བྱས་པ་འདྲ་བོ་ཅིག་ཆགས་ཐུབ་ས་རེད་བསམ་ནས་ཏོག་ཙམ་ཅིག་མར་ཞུ་ཡ་ཡིན། སྦྱིན་བདག་གསུམ་གྱི་ནང་ལོགས་ནས་སྣེ་གདོང་གོང་མ། སྣེ་གདོང་གོང་མ་མང་པོ་ཡོད་པའི་ནང་ལོགས་ནས་མི་དབང་གྲགས་པ་རྒྱལ་མཚན་གསུང་གི་ཡོད་རེད། མི་དབང་གྲགས་པ་རྒྱལ་མཚན་དེ་སྣེ་གདོང་གོང་མ་བརྒྱ་ཐོག་ལྔ་པ་དེ་རེད། ལོ་རྒྱུས་ཁ་ཤས་ནང་ལ་ཕག་གྲུ་གི་སྡེ་སྲིད་ཁྲི་རབས་ཟེར་བརྩི་གི་རེད། ཁྲི་རབས་བྱས་ན་ཁྲི་རབས་ལྔ་པ་རེད། ཁ་ཤས་ཀྱིས་སྣེ་གདོང་གོང་མ་ཟེར་གི་རེད། གོང་མ་བྱས་ན་གོང་མ་ལྔ་པ་དེ་རེད། རྒྱལ་པོ་ལབ་མཁན་ཡོད་རེད། རྒྱལ་པོ་བྱས་ན་བརྒྱ་ཐོག་ལྔ་པ་དེ་རེད། རྒྱལ་རབས་ལྔ་པ་ཟེར་ལབ་ཡ་མི་འདུག་དེ་ང་ཚོས་བལྟས་ཚེ་མ་དག་རྒྱུན་འབྱམས་འགྲོ་གི་འདུག་རྒྱལ་རབས་དང་བརྒྱ་ཐོག་གཉིས་ཁ་ཁ་རེད་བ། བོད་བཙན་པོའི་རྒྱལ་རབས་ཟེར་ཡོང་དུས་གཉའ་ཁྲི་བཙན་པོ་ནས་མར་བརྩིས་ནས་གླང་དར་མ་ཡང་ན་འོད་སྲུང་ག་རེ་བར་བརྩིས་པ་ཡིན་ན་དེ་རྒྱལ་རབས་གཅིག་རེད་བ། དེའི་ནང་ལོགས་ཀྱི་ཕ་ཇོ་བུ་འདེད་བྱས་དེ་ཚོ་དེ་བརྒྱ་ཐོག་ཟེར་བརྩི་དགོས་ཀྱི་འདུག་མ་གཏོགས། ང་ཚོ་དབྱིན་ཇིའི་གི་ཌའི་ན་སི་ཊར་དང་ཀིང་ཌོམ་དང་འདི་ཚོ་ཕར་ཚུར་ཕ་ཇོ་ཚུར་ཇོ་བྱས་ཡོང་དུས། མི་རེ་རེ་ལ་རྒྱལ་རབས་ཟེར་ལབ་བསྡད་པ་ཡིན་ན་དེ་ཏག་ཏག་རང་བསྡད་ཀྱི་མེད་པའི་བཟོ་འདྲ་བོ་ཅིག་འདུག་མི་དབང་གྲགས་པ་རྒྱལ་མཚན་དེ་རྗེ་ཙོང་ཁ་པ་གི་བསྟན་པ་འདི་གི་འཕྲིན་ལས་ཀྱི་བྱེད་པོ་དང་ཁ་ལོ་བ་རེད་ཟེར་ནས་རྒྱ་ལྔ་པ་གིས་བསྔགས་བརྗོད་བྱས་ཡོད་རེད་བ། དེ་དངོས་གནས་རེད་ཡོད་རེད། མི་དབང་གྲགས་པ་རྒྱལ་མཚན་ཕྱི་ལོ་1385ནས་432གྱི་བར་དུ་ལ་སྣེ་གདོང་གོང་མ་གི་ཁྲི་ལ་བཞུགས་རེད་བ། རྗེ་རིན་པོ་ཆེ་གི་བསྟན་པ་ཐོག་མར་དབུ་བརྙེས་པའི་དུས་སྐབས་དང་དར་སྤེལ་དང་དེ་འདྲ་བྱེད་ཡག་གི་དུས་སྐབས་དེ་ཏག་ཏག་ཆགས་བསྡད་ཡོད་རེད། མི་དབང་གྲགས་པ་རྒྱལ་མཚན་ཁོ་རང་གི་ཁྲི་ལ་བཞུགས་པའི་དུས་ཡུན་དེ་གི་རིང་ནས་བལྟས་ཡ་ཡིན་ན་ཡང་རྗེ་རིན་པོ་ཆེ་ལ་རྒྱབ་སྐྱོར་བྱེད་ཡག་གི་དུས་ཚོད་འདྲ་བོ་དེ་འདང་ཐག་ཆོད། རྗེ་རིན་པོ་ཆེ་གི་བསླབ་པ་སློབ་གཉེར་མཐར་སོན་ནས་ཁོང་གི་བསྟན་པའི་སྲོལ་བཏོད་ནས་དར་སྤེལ་གཏོང་བའི་ངོས་ནས་བལྟས་ཡ་ཡིན་ན་ཡང་ཁོང་ལ་བློ་གཅིག་སེམས་གཅིག་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་དང་རོགས་པ་གནང་མཁན་ཡིན། སྐབས་དེ་དུས་ཡིན་ན་བོད་ཆོལ་ཁ་གསུམ་གྱི་རྒྱལ་པོ་གོང་མ་མི་དབང་གྲགས་པ་རྒྱལ་མཚན་ཞལ་བཞུགས་མངའ་ཐང་རྒྱས་བཞིན་པའི་སྐབས་ཡིན་དུས། དེ་གཉིས་དེ་ཁོ་མ་བསྒྲིགས་ལྷུན་འགྲིག་གི་ལས་དང་སྨོན་ལམ་ཏག་ཏག་རྟེན་འབྲེལ་ག་འདྲ་ཡིན་ན་དེ་རྒྱ་ལྔ་པས་གསུངས་པ་ནང་གི་ཁོ་དམིགས་བསལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། མི་དབང་གྲགས་པ་རྒྱལ་མཚན་གྱི་མི་རྒྱུད་རུས་རྒྱུད་འདྲ་བོ་ཆ་མཚོན་པ་ཡིན་ན། ཕག་གྲུ་བྱང་ཆུབ་རྒྱལ་མཚན་གྱི་གདུང་རྒྱུད། ཕག་གྲུ་བྱང་ཆུབ་རྒྱལ་མཚན་ཁོ་རང་དང་འདྲ་བ་རེད་དེ། ད་ཁོ་རང་སྤུན་ཀྱག་གི་གདུང་རྒྱུད། རུས་མིང་ལ་གླང་ཟེར་གི་རེད་བ། གླང་ལྷ་སྲས་ཀྱི་གདུང་རྒྱུད་ཡིན་ཟེར་ཡ་དེ་རེད། ས་སྐྱ་མགོ་རྟིང་སློག་ནས་ཕག་གྲུ་གི་གཞུང་བཟུང་བའི་གི་དུས་ཚོད་དེ་ཡིན་དུས། ཕག་གྲུ་གོང་མ་ཟེར་ན་རེད། ད་སྣེ་གདོང་གོང་མ་ཟེར་གི་རེད་ཡོངས་གྲགས་ལ། སྤྱི་བཏང་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཡོངས་གྲགས་ཕག་གྲུ་གི་དུས་རབས་ཟེར་གི་རེད། ཡིན་ནའང་ཕག་གྲུ་ཟེར་ཡ་དེ་མཚམས་མཚམས་ཆོས་ཕྱོགས་ཀྱི་ཆ་ནས་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་གི་བཀའ་བརྒྱུད་ཀྱི་ཆོས་བརྒྱུད་དང་འབྲེལ་བའི་ཆ་ནས་ཆབ་སྲིད་ཀྱི་ཐོག་ནས་མང་པོ་ཅིག་སྣེ་གདོང་གོང་མ་སྣེ་གདོང་གོང་མ་ཟེར་ནས་ལབ་ཀྱི་འདུག་བ། དེ་ལྟར་ཁོ་ཚོ་ཚང་མ་དེ་གདུང་རྒྱུད་འདྲ་བོ་དེ་གཅིག་རེད་བསྡད་ཀྱི་ཡོད་རེད། སྤྱི་བཏང་ནས་སྣེ་གདོང་གོང་མ་བྱས་ལས་ཆ་རྐྱེན་འདྲ་བོ་ཐོག་མའི་ཆ་ལ་གཙོ་ཆེ་བ་གཉིས་རེད། གཅིག་དེ་གླང་ལྷ་སྲས་ཀྱི་གདུང་རྒྱུད་ཡིན་དགོས་ཀྱི་ཡོད་རེད། ཕག་གྲུ་གི་རྒྱལ་རབས་སྲོལ་གཏོད་མཁན་ཏཱ་ཡི་སི་ཏུ་བྱང་ཆུབ་རྒྱལ་མཚན་ཁོ་རང་ཚོ་གི་གདུང་རྒྱུད་དེ་ཡིན་དགོས་ཀྱི་ཡོད་རེད་བ། ཆ་རྐྱེན་འདྲ་བོ་གཉིས་པ་གཅིག་རབ་ཏུ་བྱུང་བ་ཡིན་དགོས་ཀྱི་ཡོད་རེད། རབ་ཏུ་མ་བྱུང་བ་མི་སྐྱ་དེ་ཚོ་ཡིན་ན་སྣེ་གདོང་གོང་མ་གི་ཁྲི་ལ་བཞག་གི་ཡོད་མ་རེད། ད་ཕྱིས་སུ་ཡང་མི་སྐྱ་དེ་ཚོ་རྩོད་པ་བརྒྱབ་ནས་ཕག་གྲུ་ཉམས་ཆག་འགྲོ་བའི་སྐབས་སུ་ད་རྩོད་པ་མང་པོ་ཡོད་རེད། དེ་ཁོ་གནས་ཚུལ་ཁ་ཁ་རེད་མ་གཏོགས། ཐོག་མའི་ཆ་ལ་ཕག་གྲུ་ཁྲི་རབས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་ཚང་མ་དེ་གྲྭ་པ་རབ་བྱུང་རེད་བ། མང་གྲགས་པ་རྒྱལ་མཚན་ཡིན་ན་ཡང་གྲྭ་པ་བྱས་ནས་རྩེད་ཐང་ནས་བསླབ་པ་སློབ་གཉེར་བྱས་ནས་ཞེ་དྲག་མཁས་པ་ཡིན་པ་དང་ལྷག་པར་དུ་ཚད་མ་ལ་ཞེ་པོ་མཁས་པ་ཡིན་པའི་སྐད་ཆ་བཤད་ཀྱི་འདུག་བ། དེ་ནས་ཡར་སོང་བའི་གི་ཨ་ནི་ཕག་གྲུ་གོང་མ། སྣེ་གདོང་གོང་མ་ཕལ་ཆེར་གསུམ་པ་བཞི་པ་གདན་ས་ཡོད་བསམ་སོང་། གྲགས་པ་བྱང་ཆུབ། རྗེ་རིན་པོ་ཆེ་གི་བླ་མ་ཡང་རེད། རྗེ་རིན་པོ་ཆེ་གིས་ཁོང་གི་རྟོགས་བརྗོད་ཡང་བརྩམས་ཡོད་རེད་བ། དེ་ཡང་སྣེ་གདོང་གོང་མ་གནང་བ་རེད་བ། རྗེ་རིན་པོ་ཆེ་ཡར་ཕེབས་པའི་ཕྱི་ལོ་དེ་ཡིན་ན་དེ་ལོ་མོ་ཡིན་ན་གཅིག་ལ་སྣེ་གདོང་གོང་མ་གི་ཁྲི་ལ་ཁ་ལ་ཕུལ་བ་རེད། གང་ལྟར་སྣེ་གདོང་གོང་མ་བཅས་ལ་ཆ་རྐྱེན་འདྲ་བོ་གཉིས་དགོས་ཀྱི་ཡོད་རེད། ད་དེ་འདྲའི་གི་བརྒྱུད་པ་ཅིག་རེད་དེ་ཡོད་རེད། ཨ་ནི་མི་དབང་གྲགས་པ་རྒྱལ་མཚན་གྱིས་དགའ་ལྡན་རྣམ་པར་རྒྱལ་བའི་གླིང་གཅིག་པོ་ཚད་ཀྱི་མ་རེད། གདན་ས་གསུམ་གྱིས་མཚོན་པའི་རྗེ་རིན་པོ་ཆེ་གི་ད་མཛད་པ་འཕྲིན་ལས་སྤེལ་ཡ་ལ་བསྟན་པའི་སྦྱིན་བདག་ཡོད་ན་མེད་ན་དེ་ཁོ་རང་རེད། རྒྱུ་དཔལ་འབྱོར་གྱི་ཆ་ནས་བྱེད་ཐུབ་ཀྱི་ཡོད་རེད། དབང་གོ་ས་གི་ཆ་ནས། ཁོ་རང་སྐབས་དེ་དུས་ཀྱི་ད་བོད་ཀྱི་རྒྱལ་པོ་ཡོད་ན་མེད་ན། ས་ཆ་གི་བོད་ཆོལ་ཁ་གསུམ་ལ་དབང་བསྒྱུར་བའི་གི་སྲིད་གཞུང་དེ་མགོ་རྟིང་སློག་ཚར་བའི་རྗེས་སུ། དེ་གི་ཚབ་མཚོན་གྱི་རང་བཞིན་དང་ཁྲིམས་མཐུན་གྱི་རང་བཞིན་ལྡན་པའི་གཞུང་དེ་ཕག་གྲུ་རེད། ད་དེ་གི་རྒྱལ་པོ་དེ་ཁོ་ཆགས་བསྡད་ཡོད་རེད། ལྷག་པར་དུ་མི་དབང་གྲགས་པ་རྒྱལ་མཚན་གྱི་སྐབས་སུ། ད་ཕག་གྲུ་གི་མངའ་ཐང་དར་བའི་རྩེ་མོ་ལ་སླེབས་པ་ཡིན་ཟེར་གྱི་ཡོད་རེད་བ། ཕྱོགས་མཐའ་དབུས་མེད་ནས་ཁོ་ལ་མི་དགོས་མཁན་དང་མི་བརྩི་མཁན་སུ་གཅིག་མེད་པ། ད་དེ་འདྲའི་གི་དུས་ཚོད་ཅིག་དང་། དེ་འདྲའི་གི་མི་ཅིག་ད་དགའ་ལྡན་རྣམ་པར་རྒྱལ་བའི་གླིང་ཆགས་བསྡད་པའི་སྐབས་ཀྱི་སྦྱིན་བདག་ཆགས་བསྡད་ཡོད་རེད། ད་དེ་ནས་བསྟན་པའི་སྦྱིན་བདག་གཉིས་པ་དེ་སྡེ་པ་བྲག་དཀར་བ་ཟེར་དེ་རེད། སྡེ་པ་བྲག་དཀར་བ་གི་མི་རྒྱུད་དེ་བཤད་ཡོང་དུས་དུ་ཞེ་དྲག་གི་རྒྱ་ཆེན་པོ་དང་རྒྱང་རིང་པོ་དང་གཟི་བརྗིད་དང་སྙན་གྲགས་ཡོད་བསྡད་པ་ཅིག་རེད། རྒྱ་རྔ་བ་གི་བཤད་ཡོང་དུས་ཉང་ཏིང་འཛིན་བཟང་པོ་གི་བརྒྱུད་པ་ཟེར་ནས་མར་གསུངས་ཡོང་གི་འདུག་བ། དེ་ཁག་ཡོད་མ་རེད། སྐབས་དེ་དུས་ཏུན་ཧོང་ཡིག་ཆ་མེད་པ་ཡིན་ཙང་ཉང་ཏིང་འཛིན་བཟང་པོ་གི་ཡར་སྔོན་ལ་ཁོ་ཚོ་གི་མི་རྒྱུད་དེ་སྐབས་དེ་དུས་ཞེ་དྲག་འགོ་ཚུགས་ཡོད་མ་རེད། ཉང་ཏིང་འཛིན་བཟང་པོ་ནས་མར་གསུང་གི་ཡོད་རེད། ཉང་ཏིང་འཛིན་བཟང་པོ་དེ་ཡང་གསུང་ན་གསུང་རིན་ཡོད་པ་དང་བཤད་ན་བཤད་རིན་ཡོད་པའི་གི་བོད་བཙན་པོའི་སྐབས་ཀྱི་མི་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་བ། རྒྱ་ཐོག་གཉིས་ཀྱི་རིང་ལ་རྒྱལ་པོའི་འོག་གི་དབང་ཆ་ཆེ་ཤོས་བྱས་བསྡད་པ་དང་། རྒྱལ་པོ་སྐུ་ན་ཆུང་བའི་སྐབས་སུ་དབང་ཆ་ཚང་མ་ཟིན་བསྡད་མཁན་གྱི་མི་ཅིག་རེད་འདུག་བ། དེ་ལ་བརྟེན་ནས་སད་ན་ལེགས་དང་ཁོ་ཚོ་གིས་ཉང་ཏིང་འཛིན་བཟང་པོ་གི་བཀའ་དྲིན་མཚོན་བྱེད་ལ་རྡོ་རིང་གཉིས་ཐམ་པ་བརྐོས་འདུག་བ། བོད་བཙན་པོ་གི་བློན་པོ་གཅིག་གི་བཀའ་དྲིན་རྗེས་དྲན་མཚོན་བྱེད་ལ་རྡོ་རིང་གཉིས་བརྐོས་བཞག་པ་དེ་ཉང་ཏིང་འཛིན་བཟང་པོ་མ་གཏོགས་ཡོད་མ་རེད། རྒྱ་ནག་གི་རྒྱལ་ས་ཁྲང་ཨན་ལེན་མཁན་གྱི་སྟག་སྒྲ་ཀླུ་ཁོང་གི་བཀའ་དྲིན་དང་མཛད་རྗེས་ལ་ཆེ་བསྟོད་བྱེད་ཡག་གི་མཚོན་རྟགས་ལ་རྡོ་རིང་གཅིག་བརྐོས་འདུག་བ། གཅིག་མ་གཏོགས་གཉིས་བརྐོས་ཡོད་མ་རེད། བྱས་ཙང་དེ་འདྲའི་གི་མི་དེ་གི་བརྒྱུད་པ་ཡིན་ཟེར་གི་ཡོད་རེད་བ། ད་ཉང་ཏིང་འཛིན་བཟང་པོ་ཁོ་རང་ད་གྲྭ་པ་རེད། མིག་གི་མངོན་ཤེས་ཡོད་བསྡད་མཁན། ཉང་པའི་ཤ་ཡི་མིག་རྐྱེན་ཉང་ཆོས་ཀྱི་ཀ་བ་ཟེར། ད་ཞེ་པོ་ཅིག་བྱུང་རེད་བ། ཡིན་ན་ཁོ་རང་སྤུན་ཀྱག་གི་བརྒྱུད་པ། ད་ད་ལྟ་ཏུན་ཧོང་ཡིག་ཆ་རྙེད་ཚར་བའི་རྗེས་སུ་ཁོ་ཚོ་གི་མི་རྒྱུད་དེ་སྲོང་བཙན་སྒམ་པོའི་ཡར་སྔོན་ལ་ཡར་འགྲོ་བཞག་གི་ཡོད་རེད། ད་ལྟ་ཁ་ཤས་ཀྱིས་བོད་བཙན་པོའི་རྒྱལ་རབས་དེ་གཉའ་ཁྲི་བཙན་པོ་ནས་མ་བརྩི་ཡ་བྱས་ནས། སྲོང་བཙན་སྒམ་པོས་བོད་གཅིག་གྱུར་བྱས་པ་ནས་བརྩི་མཁན་ཅིག་འདུག་བ། མདོར་ན་སྲོང་བཙན་སྒམ་པོའི་སྐབས་སུ་བོད་བཙན་པོའི་རྒྱལ་རབས་ཟེར་ཡ་ཅིག་འཛམ་བུ་གླིང་ལ་འབྲུག་ལྟར་གྲགས་བསྡད་ཡ་དེ་འདྲ་ཅིག་ཡོང་ཐུབ་ཡ་ལ་རྒྱུ་རྐྱེན་མང་པོ་ཡོད་རེད་བ། གང་ལྟར་ཞབས་ནས་ཡར་གཏུགས་བསྡད་མཁན་གྱི་བློན་པོ་གི་ཚོགས་ཀྱི་ནང་ལོགས་ནས་གཙོ་བོ་འདྲ་བོ་ཅིག་གིས་བཞི་བཤད་ཀྱི་ཡོད་རེད། ཉང་པའི་སྣོད་གསུམ་ཚེ་སྤོང་ནག་སེང་དང་བཞི་ཟེར། དེའི་བཞི་གིས་ནང་ཁུལ་གྱི་རྒྱལ་ཕྲན་དེ་གའི་པགས། གནམ་རི་སྲོང་བཙན་གྲོངས་ཚར་བའི་རྗེས་སུ་ངོ་ལོག་བྱུང་བ་དེ་ཚོ་ཞོད་འཇགས་བཏང་ནས་སྲོང་བཙན་སྒམ་པོའི་རྒྱལ་པོའི་ཁྲི་ལ་བཀོད་ནས་ཕྱོགས་བཞི་ལ་རྒྱ་བསྐྱེད་ནས་བོད་བཙན་པོའི་རྒྱལ་རབས་ཟེར་ནས་ད་འཛམ་བུ་གླིང་ལ་འབྲུག་ལྟར་གྲགས་སེང་དང་འགྱིང་བསྡད་ཡ་དེ་བྱུང་བ་རེད་ཟེར་ཡོང་དུས། དེ་འདྲའི་གི་ཞབས་ནས་བསྟེན་མཁན་གྱི་བློན་པོ་བཞི་གི་ནང་ལོགས་ནས་ཨང་དང་པོ་ཉང་ཟེར་ཡ་དེ་རེད་བ། ཉང་དཔོན་སྣོན་སོང་ཚེ་སྤོང་ནག་སེང་དང་བཞི་གིས་བཙན་པོའི་ཞབས་ནས་བཏེགས་ཏེ། སྲོང་བཙན་སྒམ་པོའི་སྐབས་སུ་ཡང་སྲིད་བློན་ཐེངས་དང་པོ་དེ་ཕལ་ཆེར་ཉང་རེད། ཉང་མང་པོ་ཅིག་ཞང་སྣང་གིས་སྲིད་བློན་བྱས་ནས་དམག་རྒྱག་མི་དགོས་པར་སུམ་པ་དབང་དུ་བསྡུས་ཟེར་ནས་སྐད་གྲགས་ཆེན་པོ་ཞེ་པོ་བྱུང་ཡོད་རེད་བ། སྲིད་བློན་ཟེར་ཡ་དེ་ངས་ཡར་ལབ་ཡོད་པ་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ནང་ལོགས་ལ་བློན་ཆེན་པོ་ཟེར་ལབ་ཡོད་རེད། བོད་བཙན་པོའི་འོག་གི་གོ་ས་མཐོ་ཤོས་དེ་ཟེར་གྱི་ཡོད་རེད་དེ། ཉང་མང་པོ་ཅིག་ཞང་སྣང་གིས་བྱས་པ་ནས་བཟུང་སྟེ། ཉང་གི་རུས་རྒྱུད་ཀྱི་བློན་པོ་ཆེན་པོ་མང་པོ་ཞེ་པོ་བྱུང་རེད་བ། བློན་ཆེ་དགུ་གི་ནང་ལོགས་ནས་གཅིག་ཉང་རེད། ཉང་ཞྭ་བོ་ཆེ་ཟེར། ཉང་ཁྲི་བཟང་ཡང་སྟོན་ཟེར་ནས་བོད་ཀྱི་མཛངས་བློན་བདུན་དང་བརྒྱད་ག་རེ་བརྩི་གི་ཡོད་ན་དེ་གི་ནང་ལོགས་ནས་གཅིག་ཉང་ཡིན་ཟེར་གི་རེད་བ། ཉང་སྟག་བཟང་གཡུ་བཙན་ཟེར་ཡ་དེ་འབུམ་མ་གསུམ་གྱི་བདག་པོ་ཡིན་ཟེར། གཡོ་རུ་གི་འབུམ་མ་གསུམ་ལ་ཁ་ལོ་བསྒྱུར་བའི་གི་དམག་དཔོན་ཆེན་པོ་ཡིན་བསྡད་པ། དེ་འདྲའི་གི་བོད་བཙན་པོའི་སྐབས་སུ་ཉང་ཏིང་འཛིན་བཟང་པོ་གཅིག་པོ་མ་ཡིན་པ་ཁོ་ཚོ་གི་ཁྱིམ་རྒྱུད་གདུང་རྒྱུད་དེ་ཞེ་པོ་སྐད་གྲགས་ཆེན་པོ་རེད། དེ་ནས་བོད་སིལ་བུའི་སྐབས་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ཉང་ཉི་མ་འོད་ཟེར་ལ་སོགས་པ། ད་ཉང་ཉི་མ་འོད་ཟེར་ཟེར་དུས་ཞེ་པོ་གི་སྐད་གྲགས་ཆེན་པོ་ཡང་བསྟན་འཛིན་གྱི་སྐྱེས་བུ་བསམ་གྱིས་མི་ཁྱབ་པ་ཅིག་རེད་བ། ལྷག་པར་དུ་སྔ་འགྱུར་རྙིང་མའི་གི་ཕྱོགས་ལ། གཏེར་སྟོན་གྱི་ཕྱོགས་ལ་ཞེ་དྲག་གི་མཚན་དང་སྙན་གྲགས་དང་མཛད་པ་འཕྲིན་ལས་ཆེན་པོ་ཡིན་པ། ད་ལྟ་ང་ཚོ་ཆོས་འབྱུང་བཤད་གི་ཡོད་རེད་བ། ཆོས་འབྱུང་བཤད་དུས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཆོས་འབྱུང་རྩོམ་མཁན་གྱི་ནང་ལོགས་ནས་ཀྱང་སྔ་ཤོས་ཀྱི་གྲས་ཡིན་རྒྱུ་རེད། ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩི་བཅུད་ཟེར་ཡ་དེ་ཉང་ཉི་མ་འོད་ཟེར་གྱིས་བརྩམས་གནང་བ་རེད་བ། དེ་ལས་སྔ་ཙམ་གྱི་བོད་ཀྱི་ཆོས་འབྱུང་གི་མིང་ཐོགས་བསྡད་མཁན་གྱི་དཔེ་ཆ་དེ་འདྲའི་ཞེ་དྲག་ཡོད་མ་རེད། ཆོས་འབྱུང་དེ་ཡང་རྒྱལ་རབས་ལོ་རྒྱུས་ཚང་མ་ཡོད་བསྡད་པ་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་ཡོད་བསྡད་པའི་གི་ད་ལྟའི་ཆ་ལ་ཡིན་ན་ད་དཔྱད་གཞི་གལ་ཆེ་བ་ཅིག་དང་རིན་ཐང་ཆེ་བ་ཅིག་བརྩི་བསྡད་ཀྱི་ཡོད་རེད་བ། ཁོ་ཚོ་གི་གདུང་རྒྱུད་ཡིན་ཟེར་གི་ཡོད་རེད། ད་སྡེ་བ་བྲག་དཀར་བ་ཟེར་ཡ་དེ། སྡེ་བ་བྲག་དཀར་ཡང་ཟེར་གི་རེད། བྲག་དཀར་རྫོང་དཔོན་ཡང་ཟེར་གི་རེད། གང་ལྟར་ཕག་གྲུ་བྱང་ཆུབ་རྒྱལ་མཚན་གྱིས་ས་གཞི་སྲིད་དབང་དེ་མགོ་རྟིང་སློག་མགོ་རྟིང་སློག་པ་ཙམ་གྱིས་མ་བཞག་པ། ས་གཞི་སྐབས་ཀྱི་ཁྲི་སྐོར་13གྱི་ལམ་ལུགས་དེ་མེད་པ་བཟོས་ནས། བརྩིགས་པའི་རྫོང་ཆེན་13ཟེར་ཡག་གི་རྫོང་དཔོན་གྱི་ལམ་ལུགས་དེ་གསར་གཏོད་བྱས་པ་རེད་བ། བྱས་ཙང་ཕག་གྲུས་བརྩིགས་པའི་རྫོང་ཆེན་13གྱི་ཡ་གྱལ་ཅིག་རེད། དེ་འདྲའི་བྲག་དཀར་རྫོང་གི་རྫོང་དཔོན་དང་པོ་དེ་དྲུང་ཆེན་ཤེས་རབ་བཀྲ་ཤིས་ཟེར་དེ་རེད། ཤེས་རབ་བཀྲ་ཤིས་ཟེར་ཡིན་མིན། ཕག་གྲུ་བྱང་ཆུབ་རྒྱལ་མཚན་གྱིས་བོད་ཀྱི་སྲིད་དབང་མ་བཟུང་གི་སྔོན་ལ་ས་གཞིའི་འོག་གི་ཁྲི་དཔོན་ཅིག་ཡིན་པའི་སྐབས་སུ་ཁོ་རང་གི་འོག་གི་བློན་པོ་ཅིག་རེད་འདུག་ཕག་གྲུ་བྱང་ཆུབ་རྒྱལ་མཚན་དང་ཨ་ནི་གཡའ་བཟང་དང་ཚ་བ་དང་འབྲི་གུང་དང་ས་སྐྱ་འདི་གི་ཐུག་བསྡད་པའི་སྐབས་སུ། དྲུང་ཆེན་ཤེས་རབ་བཀྲ་ཤིས། སྐབས་དེ་དུས་དྲུང་ཆེན་རང་ལབ་ཀྱི་ཡོད་ཀྱི་མ་རེད། ཤེས་རབ་བཀྲ་ཤིས་ཟེར་ཡ་དེ་རྒྱ་ཧོར་ལ་ཐེངས་མང་པོ་ལ་ཕག་གྲུ་གི་རྒྱལ་སྲིད་དང་ཇུས་ཀྱི་དོན་དག་ལ་དཀའ་ལས་བརྒྱབ་ནས་རང་སྲོག་བློས་གཏོང་ནས་ཕྱིན་པ་རེད་ཟེར་ནས་སི་ཏུ་གི་བསྔགས་བརྗོད་ཞེ་དྲག་ཡོད་རེད། སི་ཏུ་བྱང་ཆུབ་རྒྱལ་མཚན་གྱིས། བྱས་ཙང་དེ་འདྲའི་གི་དཀའ་ལས་མང་པོ་བརྒྱབ་པ་དང་། ཁོ་རང་གི་བློ་ཁེལ་ཆོག་པའི་མི་ཡིན་པ་དེ་འདྲའི་ལ་བརྟེན་ནས་བྲག་དཀར་རྫོང་གི་རྫོང་དཔོན་ལ་བསྐོ་བཞག་བྱས་པ་རེད་བ། རྫོང་དཔོན་གྱི་ནང་ལོགས་ནས་དྲུང་ཆེན་ཟེར་དེ་རེད། སྐབས་དེ་དུས་རྫོང་དཔོན་ཟེར་དུས་དེང་སང་གི་རྫོང་བཅས་ཀྱི་རྫོང་དཔོན་འདྲ་བོ་མ་རེད། ད་ཁོ་མིང་དེ་རེད་མ་གཏོགས་ཀྱི་དོན་དམ་ལ་དེང་སང་གི་དབང་དུ་བྱས་པ་ཡིན་ན་མངའ་སྡེ་གཅིག་གི་དཔོན་པོ་འདྲ་བོ་ཆགས་བསྡད་ཡོད་རེད་བ། རྒྱ་གར་ནས་ནི་མངའ་སྡེ་གི་དཔོན་པོ་མཐོ་ཤོས་དེ་ལ་མངའ་སྡེ་བློན་ཆེན་ཡིན་ན་ཆེ་ལབ་ཀྱི་འདུག་བ། རྒྱ་ནག་ནས་ནི་ཞིང་ཆེན་གཅིག་གི་དཔོན་པོ་མཐོ་ཤོས་དེ་ལ་སྤྱི་ཁྱབ་དྲུང་ཆེ་ལབ་ཀྱི་ཡོད་བ། ད་དྲུང་ཆེ་ཟེར་དེ་བོད་སྐད་ཆགས་འགྲོ་གི་རེད། སྤྱི་ཁྱབ་ཧྲུའུ་ཅི་ཟེར་དེ་རེད། ཧྲུའུ་ཅི་གི་ཚོད་འདྲ་བོ་དེ་རེད། སྐབས་དེ་དུས་རྫོང་དཔོན་དེ་ཚོ་ལ་རིམ་པ་ཡོད་རེད། རྫོང་དཔོན་ཁ་ཤས་དྲུང་ཆེན་རེད། དྲུང་ཆེ་ལབ་རྒྱུ་ཡོད་མ་རེད། དྲུང་ཆེ་ཟེར་དེང་སང་སྐད་ཆ་རེད་བ། སྐབས་དེ་དུས་དྲུང་ཆེན་ལབ་དགོས་རེད། ཆ་འགྲེང་བུ་ཆེ་ན་ཡི་ཆེན། རྫོང་དཔོན་13གྱི་ནང་ལོགས་ནས་དྲུང་ཆེན་ཞེ་དྲག་མང་པོ་ཡོད་མ་རེད། དྲུང་ཆེན་ཟེར་ཡ་དེ་ཡང་རིམ་པ་མཐོ་བ་དེ་རེད། དེང་སང་གི་དབང་དུ་བྱས་པ་ཡིན་ན། ལྷན་ཁང་ཁག་གི་འགོ་ཁྲིད་ལ་བཀའ་བློན་ཟེར་འདུག་བཀའ་བློན་གྱི་ཚོད་འདྲ་བོ། རིམ་པ་མཐོ་བ་དེ་རེད། དེ་ཡིན་དུས་བྲག་དཀར་དང་སྣེའུ་པ་དང་འོལ་ཁ་སྟག་རྩེ་དང་འཕྱོངས་རྒྱས་པ་དང་འདི་ཚོ་མང་པོ་ཅིག་དྲུང་ཆེ་རེད་ཡོད་རེད་བ། རིན་སྤུངས་པ་དང་འདི་ཚོ། ད་ལྟ་དགའ་ལྡན་ཕྱག་འདེབས་པའི་སྐབས་ཀྱི་སྡེ་པ་བྲག་དཀར་བ་གི་མི་ངོ་གཉིས་དུང་དཀར་རིན་པོ་ཆེ་གིས་ཡར་བཏོན་འདུག་བ། རིན་ཆེན་ལྷུན་པོ་དང་ནང་སོ་རྒྱལ་པོ་ཟེར་དུས་དེ་གཉིས་ཀ་ནང་སོ་རེད་ཟེར་ལབ་ཤག་ད་ཁོང་གཉིས་དེ་སྡེ་པ་བྲག་དཀར་གྱི་རྫོང་དཔོན་དང་པོ་ཤེས་རབ་བཀྲ་ཤིས། བཀྲ་ཤིས་ཤེས་རབ་ཡིན་ན་ཤེས་རབ་བཀྲ་ཤིས་ཡིན་ན་གཅིག་རེད། ད་དེ་གི་བརྒྱུད་པ་ཡིན་ཙང་ནི་བུ་དེ་ཚོ་ལ་དྲུང་ཆེ་གི་གོ་ས་མེད་ཡིན་ན་ག་འདྲ་ཡིན་ན་དེ་ངས་ཡག་པོ་མི་ཤེས། གང་ལྟར་བྲག་དཀར་རྫོང་གི་རྫོང་དཔོན་རེད་དེ་ཡོད་རེད། འོ་ད་ཁོ་ཚོ་དེ་དགེ་ལྡན་རྣམ་པར་རྒྱལ་བའི་གླིང་ཕྱག་བཏབ་པའི་སྐབས་ཀྱི་ད་སྦྱིན་བདག་གི་ལྟེ་བ་འདྲ་བོ་དེ་རེད། ད་དེ་ནས་ཁ་ཤས་ཅིག་གིས་འོལ་ཁ་སྟག་རྩེ་གི་རྫོང་དཔོན་དེ་ཡང་རི་བོ་དགའ་ལྡན་ཕྱག་བཏབ་པའི་སྐབས་ཀྱི་སྦྱིན་བདག་ལ་བརྩི་ཡོང་གི་འདུག་དེ་ཡང་ཕལ་ཆེར་ཡིན་སྲིད་ཀྱི་རེད་བསམ་གྱི་འདུག་ད་ལྟ་རྗེ་རིན་པོ་ཆེ་གི་མཛད་ཆེན་བཞི་གི་ནང་ལོགས་ནས་རྫིང་ཕྱི་བྱམས་པ་ཞིག་གསོ་བྱེད་པའི་གི་སྦྱིན་བདག་གཙོ་བོ་དེ་རེད་བ། འོལ་ཁ་སྟག་རྩེ་རྫོང་དཔོན་དེ། གང་ལྟར་འོལ་ཁ་སྟག་རྩེ་གི་རྫོང་དཔོན་དང་སྡེ་པ་བྲག་དཀར་བའམ་བྲག་དཀར་རྫོང་དཔོན་གཉིས་དེ་སྤུན་ཀྱག་རེད། ཐོག་མར་རྫོང་ཆེན་13གྱི་རྫོང་འགོ་བསྐོ་ཡོང་དུས་ནི་པ་བ་དྲུང་ཆེན་གྲགས་པ་བཟང་པོ་ཟེར་དེ་འོལ་ཁ་སྟག་རྩེ་རྫོང་གི་རྫོང་དཔོན་བསྐོས་པ་རེད་བ། འོ་དེ་གི་བུ་ཆེ་བ་དེ་ཡིན་བསམ་སོང་། དྲུང་ཆེན་ཤེས་རབ་བཀྲ་ཤིས་ཟེར་དེ་བྲག་དཀར་རྫོང་གི་རྫོང་དཔོན་བསྐོས་པ་རེད། ཁོ་རང་ཕ་བུ་གཉིས་དེ་རྫོང་རེ་རེ་གི་རྫོང་དཔོན་བསྐོས་ཡོད་རེད་བ། དེ་ལྟར་ཁོ་ཚོ་རུས་རྒྱུད་གཅིག་པ་རེད། ཉང་གི་རུས་རྒྱུད་རེད། ཁྱིམ་རྒྱུད་འདྲ་བོ་དེ་རྩ་བའི་ཆ་ནས་གཅིག་རེད་དེ་ཡོད་རེད། དེ་ཡིན་དུས་རི་བོ་དགའ་ལྡན་ཕྱག་བཏབ་པའི་སྐབས་ཀྱི་སྦྱིན་བདག་ཡང་ཁོ་ཆ་ཆ་ཆ་ལས་དེའི་ནང་ལོགས་ལ་ཚུར་ཐད་ནས་རྩིས་བརྒྱབ་པ་ཡིན་ན་མ་འགྲིག་པ་གང་ཡོད་རྒྱུ་མ་རེད་བསམ་གྱི་འདུག་ད་དེ་ནས་དུང་དཀར་རིན་པོ་ཆེ་གིས་གསུངས་བསྡད་ཡག་གི་རྒྱ་མ་ཁྲི་དཔོན་ཟླ་བ་ཟེར་ཡག་དེ་རེད། རྒྱ་མ་ཁྲི་དཔོན་ཟླ་བ་ཟེར་ཡག་གི་མིང་དེ་ག་འདྲ་ཡིན་ན་ངས་ད་ལྟ་བར་དུ་ཁོང་གིས་གསུངས་ནས་རེད་མ་གཏོགས་མཐོང་མ་མྱོང་། ཡིན་ན་ཡང་རྒྱ་མ་ཁྲི་དཔོན་གྱི་མི་རྒྱུད་དེ་ཚོ་སྐོར་ལ་མར་བལྟས་ཚེ་ཤེས་ཡ་ཡོད་རེད། རྒྱ་མ་ཁྲི་དཔོན་ཟེར་ཡ་དེ་མིང་ཐོགས་ཡ་འདྲ་བོ་དེ་ས་སྐྱའི་སྐབས་སུ་ཁྲི་སྐོར་13གྱི་ལམ་ལུགས་ཞེས་པ་དེའི་སྐབས་སུ་ནི་ཁོ་ཁྲི་དཔོན་གཅིག་གི་གོ་གནས་ཟིན་ནས་མར་ཡོད་བསྡད་པ་ཅིག་རེད་བ། ད་ལྟ་རི་བོ་དགའ་ལྡན་སྡེ་བའི་སྐབས་སུ་རྩ་བའི་ས་སྐྱའི་གི་ཁྲི་སྐོར་ལམ་ལུགས་དེ་མེད་པ་བཟོས་ནས་ཕག་གྲུ་གི་རྫོང་ཆེན་གྱི་ལམ་ལུགས་དེ་ལག་ལེན་བསྟར་གྱི་ཡོད་རེད་དེ། རྒྱ་མ་དང་འདི་ཚོ་ཁ་ཤས་ཀྱིས་ཁྲི་དཔོན་གྱི་མིང་ཙམ་ཅིག་རང་འཇགས་བཞག་གི་ཡོད་རེད། ད་ལམ་ལུགས་འདྲ་དེ་འགྱུར་བ་བཏང་ནས་སྔོན་མ་གི་རྒྱ་མ་ཁྲི་དཔོན་གྱི་འོག་གི་སྡེ་དང་གི་ལག་ལེན་བསྟར་ཡག་གི་ལམ་དང་ལུགས་སྲོལ་ཅིག་ཡོད་རེད། དེ་ད་རང་འཇགས་བསྡད་ཡོད་མ་རེད་དེ། ཁོ་རང་ཁོ་རང་ལ་ཡང་གང་ལ་གང་འཚམ་གྱི་ཐོབ་ཐང་འདྲ་བོ་ཅིག་སྤྲད་ནས་ཡར་ཐག་གཅོད་བྱས་ནས་བཞག་གི་འདུག་ཨ། ཕག་གྲུ་བྱང་ཆུབ་རྒྱལ་མཚན་ཁོ་རང་གི་སྐབས་སུ་རྒྱ་མ་ཁྲི་དཔོན་དཀོན་མཆོག་བཟང་པོ་ཟེར་རེད། ཁོ་གི་ནོར་འཁྲུལ་མང་པོ་བྱས་ཡོད་རེད། ཕག་གྲུ་བྱང་ཆུབ་རྒྱལ་མཚན་ཁ་ལ་མ་ཉན་པ་བྱས་ནས་འབྲི་གུང་བའི་ཕྱོགས་སུ་རྒྱུགས་ནས་ཕག་གྲུ་དགའ་རབ་ཁམས་འདུས་སོང་ཟེར་ལབ་ཡོད་རེད། ཁོང་ཁྲོ་ལངས་སོང་ཟེར་གྱི་ཡོད་རེད། ཡིན་ན་ཡང་གཞུག་ལ་སྡུག་པ་རང་བྱས་མི་འདུག་ཁོ་གིས་བཞག་གི་འདུག་གཡའ་བཟང་བ་དང་ཚ་བ་འདི་གའི་བྱས་པ་ནང་བཞིན་གྱི་རྦད་དེ་དམིགས་མེད་ལ་གཏོར་མི་འདུག་ཁོ་ཚོ་གི་མི་རྒྱུད་འདྲ་བོ་འདི་ཡར་བཤད་ཡོང་དུས་ཡང་གང་ལ་གང་འཚམ་བཤད་ཡ་ཡོད་མཁན་ཅིག་རེད། ད་ལྟ་བོད་ཀྱི་ལོ་ཙཱ་བ་བརྒྱ་རྩ་བརྒྱད་ཀྱི་ཆེ་མགོ། སད་མི་བདུན་གྱི་ནང་ཚན་རྨ་རིན་ཆེན་མཆོག་ཟེར་ནས་ཡོངས་སུ་གྲགས་བསྡད་པ་དེ་གི་གདུང་རྒྱུད་ཡིན་ཟེར་གྱི་ཡོད་རེད། སད་མི་བདུན་གྱི་ནང་ལོགས་ནས་རྨ་རིན་ཆེན་མཆོག་ཟེར་དེ་ད་ཤེས་རབ་མཆོག་ཏུ་གྱུར་པ་དེ་ཡིན་ཟེར་ནས་བཤད་ཀྱི་འདུག་བདག་ཅག་གི་སྟོན་པའི་འཁོར་གྱི་ཉན་ཐོས་གཙོ་བོ་དེ་ཚོ་ལ་མཆོག་ཏུ་གྱུར་པ་ཟེར་ནས་རྒྱག་ཡག་གི་ལུགས་སྲོལ་ཡོད་རེད་བ། ཤེས་རབ་ཅན་གྱི་མཆོག་ནི་ཤཱ་རིའི་བུ་རེད། རྫུ་འཕྲུལ་ཅན་གྱི་མཆོག་ནི་ཅི་ཅི་རེད། ཨ་ནི་གཉེན་ཉེ་གི་མཆོག་ནི་གསུམ་གསུམ་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ནང་བཞིན་བྱས་ནས་མར་རྒྱག་ཡོང་དུས། ཤེས་རབ་མཆོག་གྱུར་རྨ་བན་རིན་ཆེན་མཆོག་ཡིན་ན་ཅི་ཟེར་ནས། སད་མི་བདུན་གྱི་ནང་ལོགས་ནས་ད་ཤེས་རབ་ཆེ་ཤོས་དེ་རྨ་རིན་ཆེན་མཆོག་ཡིན་ཟེར་ལབ་ཡོད་རེད་བ། ད་ལྟ་ལོ་ཙཱ་བ་ཞེ་པོ་དང་ཤེས་རབ་དང་རྣམ་དཔྱོད་ཞེ་པོ་ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད། དེ་ལྟར་ཁོ་རང་རྣམ་དཔྱོད་ཀྱི་རྩལ་འདི་དེ་ཆེ་ཐལ་ཁུལ་དུས། ཁོ་རང་གི་བསྒྱུར་བཞག་པ་དང་མང་པོ་ཅིག་ཡང་མི་ཚོ་དོགས་པ་ཟ་ནས། འབྲི་གུང་དཔལ་འཛིན་ཁོ་ཚོ་གི་གསུང་ནང་ལོགས་བལྟས་ཡིན་ན། རྙིང་མ་གི་རྒྱུད་གསང་བ་སྙིང་པོ་ཟེར་ཡ། ད་རྙིང་མ་གི་རྒྱུད་ཀྱི་གཙོ་བོ་འདྲ་ཅིག་མིན་འགྲོ། དེ་ཨེ་མ་རིན་ཆེན་མཆོག་གིས་ཁོ་རང་གི་རང་རྩོམ་བྱས་ནས་རྩོམ་བཞག་པ་དེ་འདྲ་རེད་མ་གཏོགས་གི། ལེགས་སྦྱར་གྱི་ཕར་ཁུངས་དེ་འདྲ་གང་ཡོད་མ་རེད་ཟེར། ཁོ་རང་གིས་དེ་རྩོམ་ཚར་དུས་དེ་བོད་བཙན་པོས་ཧ་གོ་རོགས་བྱས་ནས་ཁོ་བྲོས་སོང་བ་རེད་ཟེར་བའི་བཟོ་འདྲ་དེ་འདྲ་བྲིས་ཡོད་རེད་བ། དེ་ལྟར་གང་ལྟར་ཨེ་མ་རིན་ཆེན་མཆོག་ཟེར་ཡ་དེ་ཡང་ཧ་ཅང་གི་སྐད་གྲགས་ཆེན་པོ་ཅིག་ཡིན་པ་དང་། ཆོས་བརྒྱུད་ཆ་ནས་བཤད་པ་ཡིན་ན་སྔ་འགྱུར་རྙིང་མ་གི་ནང་ལོགས་ལ་སོང་བ་ཡིན་ན་ཡང་ཁོང་ཧ་ཅང་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་ས་རེད། ད་དེ་གི་བརྒྱུད་པ་དེ་ནི་མར་བརྩི་ཡོང་གི་ཡོད་རེད། རྒྱ་མ་ཁྲི་དཔོན་དེ། རྗེ་རིན་པོ་ཆེ་འཁྲུངས་པའི་སྐབས་སུ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་རྒྱ་མ་གི་ཁྲི་དཔོན་དེ་ལ་དཀོན་མཆོག་བཟང་པོ་ཟེར་གི་འདུག་བ། ཕག་གྲུ་བྱང་ཆུབ་རྒྱལ་མཚན་དང་གཉིས་སྐད་ཆ་བཤད་དེ་དེ་རེད། དེ་ནས་རྗེ་རིན་པོ་ཆེ་ཡར་དབུས་ལ་ཕེབས་ཚར་བའི་རྗེས་སུ་ཡིན་ན་རྒྱ་མ་གི་ཁྲི་དཔོན་དེ་ལ་རིན་ཆེན་རྒྱལ་མཚན་ཟེར་གི་འདུག་བ། རྒྱ་མ་ཁྲི་དཔོན་རིན་ཆེན་རྒྱལ་མཚན་གྱིས་རྗེ་རིན་པོ་ཆེ་གདན་འདྲེན་ཞུས་ཡོད་རེད། རྗེ་རིན་པོ་ཆེ་ཕེབས་ལོང་མ་རེད་དུས་དེ་ལ་ཕར་ཡི་གེ་ཅིག་བཏང་ཡོད་རེད། ད་ལྟ་རྗེ་རིན་པོ་ཆེའི་གསུང་འབུམ་ནང་ལོགས་ལ་ཡོད་རེད། མ་གཏོགས་སྐབས་དེ་དུས་རྒྱ་མ་ཁྲི་དཔོན་ཟླ་བ་ཟེར་ཡ་དེ་མི་འདུག་ད་ཚོད་དཔག་བྱས་པ་ཡིན་ན་རྗེ་རིན་པོ་ཆེ་གིས་ཡི་གེ་བཏང་ཡ་དེ་རྒྱ་མ་ཁྲི་དཔོན་རིན་ཆེན་བཟང་པོ་ཆེ། དེ་གི་བུ་དེ་ལ་རྒྱ་མ་ཁྲི་དཔོན་ཟླ་བ་མིན་འགྲོ་བསམ་བསམ་འདྲ་བ་ཅིག་རེད། རྗེ་རིན་པོ་ཆེ་གི་རྗེས་སུ་འདྲ་བོ་ཆ་མཚོན་པ་ཡིན་ན། ད་ལྟ་པཎ་ཆེན་ཤཱཀྱ་མཆོག་ལྡན་དང་ཡང་རྒྱ་མ་ཁྲི་དཔོན་དེ་ཚོ་ཕར་ཚུར་ཡིག་འབྲེལ་དེ་འདྲ་མང་པོ་འདུག་བ། ཡི་གེ་དེ་ཚོ་ནང་བལྟས་པ་ཡིན་ན། རྒྱ་མ་ཁྲི་དཔོན་ཚེ་བརྟན་རྡོ་རྗེ་དང་། བསོད་ནམས་རྒྱ་མཆོག་རབ་བརྟན་བཟང་པོ་ཟེར་བ་བཟོ་འདྲ་བོ། རྒྱ་མ་བྱང་སེམས་དཔའ་ཟེར་བ་བཟོ་འདྲ་བོ། དེ་ནས་ཡར་ས་སྐྱ་གི་སྐབས་སུ་རྒྱ་མ་ཁྲི་དཔོན་སི་ཏུ་དོན་གྲུབ་རྒྱལ་མཚན་ཟེར་ཡ་དེ་འདྲ་ཡོད་རེད་ཟེར་བའི་བཟོ་འདྲ་བོ། ད་གང་ལྟར་རྒྱ་མ་ཁྲི་དཔོན་དང་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་བར་གྱི་ཡིག་འབྲེལ་དེ་ཚོར་བལྟས་ཡ་ཡིན་ན། རྒྱ་མ་ཁྲི་དཔོན་གྱི་གདུང་རྒྱུད་དེ་ཚོ་གང་ལ་གང་འཚམ་ཅིག་མར་བཤད་ཡོད་རེད། ཡིན་ན་ཡང་རྒྱ་མ་ཁྲི་དཔོན་ཟླ་ཟེར་དེ་འདྲ་གང་ཡང་མི་འདུག་དེ་ནས་ཕྱི་ལོ་1470 དེ་འདྲའི་སྐབས་སུ་དགའ་ལྡན་ཁྲི་པ་རྗེ་སྨོན་ལམ་པ་བ་གི་སྐབས་འདྲ་བ་ཡིན་ན། སྡེ་པ་མཁར་རྩེ་བ་ཟེར་ཡ་འདྲ་བ་དང་། རྒྱ་ཆེན་རྩེ་ཡི་རྫོང་དཔོན་ཟེར་བ་དེ་ཚོ་ཡང་རྒྱ་མ་ཁྲི་དཔོན་གྱི་གདུང་རྒྱུད་རེད་འདུག་བ། དེ་ཚོ་སྐབས་དེ་དུས་རྒྱ་མ་ཁྲི་དཔོན་གྱི་གདུང་རྒྱུད་དེ་ཚོ་ནི་རྫོང་དཔོན་འདྲ་མང་པོ་རག་ནས་གང་ལ་གང་འཚམ་གྱི་ཁོ་ཡར་རྒྱས་འདྲ་འགྲོ་ནས་ཞུ་བའི་གི་བཟོ་འདྲ་ཅིག་འདུག་མ་གཏོགས་ཕག་གྲུའི་སྐབས་ཀྱི་རྒྱ་མ་དཀོན་མཆོག་བཟང་པོ་ཡིན་ན་འོད་ཟེར་ཡིན་ན་དེ་མི་ཐབས་སྐྱོ་བོ་ཅིག་ཡོད་ལེ་རེད། ད་དེ་ཚོ་ཞུས་བསྡད་པ་ཡིན་ན་ཡང་ཁོ་རང་ཁོ་རང་བརྗོད་གཞི་གཞན་པ་ཆགས་འགྲོ་ས་རེད། གང་ལྟར་རྒྱ་མ་ཁྲི་དཔོན་དེ་ཡང་འབྲོག་ར་བ་ཅིག་དགའ་ལྡན་རྣམ་པར་རྒྱལ་བའི་གླིང་ཆགས་བསྡད་པའི་སྐབས་ཀྱི་ཐོག་མའི་གི་གལ་འགངས་ཆེ་བའི་གི་སྐབས་ཀྱི་བསྟན་པའི་སྦྱིན་བདག་ཅིག་ཡིན་ཚར་དུས། ཁོ་ཚོའི་གདུང་རྒྱུད་འདྲ་བོ་དང་བྱུང་རབས་འདྲ་བོ་ཏོག་ཙམ་ཅིག་ཞུས་བཞག་པ་ཡིན་ན་ཁོ་ཚོ་ལ་བཀའ་དྲིན་རྗེས་དྲན་མཚོན་དོན་འདྲ་བོ་ཆགས་ཀྱི་རེད་བསམ་ནས་དེ་ཞུ་གི་ཡོད། ད་དེ་མ་གཏོགས་པའི་རི་བོ་དགེ་ལྡན་པའི་བསྟན་པའི་སྦྱིན་བདག་མཐའ་དག་པ་ད་ཕར་བཞག་དུས་ཕྱོགས་ཙམ་ཞིག་ཀྱང་མི་གཅིག་དང་གཉིས་ཀྱིས་ཞུ་མི་ཐུབ་པ་དེ་གསལ་བོ་རེད། དེ་ཡིན་དུས་ངས་འབོད་སྐུལ་འདྲ་བོ་ཅིག་ག་རེ་ཞུ་དགོས་བསམ་ཟེར་ན། དགོན་པ་གྲྭ་ཚང་སོ་སོ་ལ་ཆ་རྒྱུས་ཡོད་བསྡད་མཁན་གྱི་མཁས་པ་རྣམ་པ་ཚོས། དགོན་པ་དེ་དང་དེ་གི་ཐོག་མཐའ་བར་གསུམ་གྱི་སྦྱིན་བདག་གཙོ་ཆེ་བ་སུ་དང་སུ་ཡོད་མེད་ལ་སོགས་པ། དེ་ཚོ་དེ་འདི་ཅིག་གསུང་ཐུབ་པ་ཡིན་ན། གླེང་སྟེགས་འདི་གི་ཐོག་ལ་ཕྱོགས་གཅིག་ཏུ་སྤུངས་ཡོང་དུས་ཆ་ཚང་བ་འདྲ་བོ་ཅིག་ཆགས་ས་རེད་བསམ། དེ་ཅིག་ཞུ་གི་ཡོད། དེ་ནས་འབོད་སྐུལ་འདྲ་གཞན་པ་ཅིག་ག་རེ་ཡོད་ཟེར་ན། ད་ད་འདོད་ཀྱི་ལོ་འདི་རྗེ་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་600་འཁོར་བའི་གི་དུས་དྲན་ཡིན་པ། དུས་དྲན་དེ་ལོ་གཅིག་གི་རིང་ལ་གང་ཚང་ཡིན་པ། དུས་དྲན་དེ་གི་ཆ་ཤས་ལ་རྗེ་རིན་པོ་ཆེ་གི་མཛད་པ་དང་འབྲེལ་བའི་གང་ལྟར་རི་བོ་དགེ་ལྡན་པའི་བསྟན་པ་དང་འབྲེལ་བའི་རྩོམ་ཡིག་མང་པོ་ཅིག་བསྡུ་གི་ཡོད་པའི་གི་སྐད་ཆ་དེ་བཤད་འདུག་བ། གལ་སྲིད་དེ་འདྲའི་གི་ཐོག་ལ་རྩོམ་རྒྱབ་གནང་མཁན་འདྲ་བོ་ཡིན་ན། རི་བོ་དགེ་ལྡན་པའི་བསྟན་པའི་སྦྱིན་བདག་ག་རེ་ག་རེ་ཡོད་མེད་ཁོ་རང་རང་ཁ་གཙང་གི་ཐོག་ནས་ཅིག་བྲིས་པ་ཡིན་ན་དེ་ཡག་པོ་ཞེ་པོ་ཡོད་རེད་བསམ་གི་འདུག་ཁོ་མཛད་པ་ཚང་མ་དེ་ཚུར་སྤུངས་ཡག་གི་རྩིས་རྒྱབ་པ་ཡིན་ན་སྨོས་ཙམ་སྨོས་ཙམ་འདྲ་བོ་ཅིག་མ་གཏོགས་ཀྱི་མཐའ་ཆོད་པ་ཟེར་གང་ཡོང་གི་མ་རེད་བ། དེ་ལྟར་རྩོམ་པ་པོ་མང་པོ་ཡོད་པ་ཡིན་ཙང་ཁ་ཤས་ཀྱིས་ཕྱོགས་གཞན་དང་གཞན་ནས་བྱས་འགྲོ་གི་རེད། ཨ་ནི་ཁ་ཤས་ཅིག་གིས་རྗེ་རིན་པོ་ཆེ་གི་བསྟན་པ་འདི་གི་བསྟན་པའི་སྦྱིན་བདག་ཐོག་མར་གལ་ཆེ་བ་སུ་སུ་ཡིན་པ། བར་དུ་སུ་སུ་ཡིན་པ། མཐའ་མ་སུ་སུ་ཡིན་པ། དཔེར་ན་རི་བོ་དགེ་ལྡན་པའི་བསྟན་པའི་སྦྱིན་བདག་ཟེར་ན་རེད། བསྟན་པ་ཆོས་བརྒྱུད་ཀྱི་ཐེབས་རྩ་ཡིན་ན་རེད། དགེ་འདུན་པའི་སྤྱི་འཚོ་བ་གི་ཡོང་སྒོ་ཡིན་ན་རེད། དེ་ཚོ་ལ་ལོ་རྒྱུས་ཀྱི་ཐོག་ལ་འཕོ་འགྱུར་མང་པོ་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད་བ། ཕྱིས་སུ་ཡིན་ན་གཞུང་འབྲེལ་གྱི་ཐོག་ནས་དགོན་པ་གྲྭ་ཚང་དེ་ཚོ་ལ་སྡེ་ཤོག་ཁ་དང་ཤོག་ཁ་སྤྲད་ཀྱི་ཡོད་རེད་བ། གདན་ས་སེ་འབྲས་དགེ་གསུམ་ལ་མཚོན་པ་ཡིན་ན་བྱང་ལ་འབྲོག་པ་ཡོད་རེད། ལྷོ་ལ་ཡུལ་བ་ཡོད་རེད། ཡུལ་མ་འབྲོག་ཡོད་རེད། ད་དེ་ཚོ་གི་སྟངས་འཛིན་དང་འགོ་བྱེད་ཚང་མ་དགོན་པ་ནས་མར་བསྐོ་གཏོང་བྱེད་ཀྱི་ཡོད་རེད། དགོན་པ་ནས་བསྐོ་གཏོང་བྱས་བཞག་པའི་གི་ལས་ཀྱི་སྣེ་མོ་བ་དེ་ཚོ་དང་ས་གནས་དེ་བ་ཡོད་བསྡད་པའི་གཞུང་འབྲེལ་གྱི་རྫོང་དཔོན་དང་གཞིས་སྡོད་དེ་ཚོའི་བར་ལ་འཁྲུག་པ་ཤོར་བའི་ལོ་རྒྱུས་ཡོད་རེད། འཁྲུག་པ་ཁ་ཤས་དང་ཚབས་ཆེན་པོ་ཤོར་ནས་དེ་ནས་ཆེ་རུ་ཆེ་རུ་སོང་ནས་མཐའ་སྔ་མ་དེ་ལ་གཞུང་དང་དགོན་པ་གི་བར་ལ་འཁྲུག་པ་ཤོར་བའི་གི་ལོ་རྒྱུས་ལ་སོགས་པ་དེ་འདྲ་མང་པོ་ཅིག་བཤད་ཡ་ཡོད་རེད་བ། ང་ཚོས་ཆོས་འབྱུང་བཤད་གི་ཡོད་པ་ཡིན་ན་འདྲ། བྲི་གི་ཡོད་པ་ཡིན་ན་ཡང་འདྲ། ཆོས་ཀྱི་འབྱུང་ཁུངས་གཅིག་ནས་གཅིག་ཏུ་མར་ག་འདྲས་ཟེར་ནས་བརྒྱུད་ཡོད་མེད་ཀྱི་བརྒྱུད་པ་དེ་ཚོ་དེ་གལ་ཆེན་པོ་ཞེ་པོ་རེད། དེ་བརྩི་མཁན་མང་པོ་ཡོད་རེད་ལ། ཡང་རིགས་གཅིག་གིས་དེ་འདྲའི་གི་དགོན་སྡེ་མང་པོ་ཅིག་དང་གྲྭ་ཚང་མང་པོ་ཅིག་གི་ཆོས་འཚོ་བ་ཉིན་རེ་ཉིན་རེ་གི་ཟ་ཡ་འཐུང་ཡ་དེ་ཚོ་ག་འདྲས་ག་འདྲས་སེ་ཡོང་གི་ཡོད་ན། དེ་དཔལ་འབྱོར་གྱི་མཁོ་སྒྲུབ་དང་འདུ་འགོད་འདྲ་བོ་དེ་ག་འདྲས་སེ་བྱེད་ཀྱི་ཡོད་ན་བསམ་ནས་དེ་ཤེས་འདོད་ཡོད་མཁན་དེ་ཡང་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་འདྲའི་གི་ཐོག་ནས་ངའི་འབོད་སྐུལ་གཉིས་པ་དེ་དེ་ཞུ་ཡ་ཡིན། ད་དེ་ནས་རི་བོ་དགེ་ལྡན་པའི་བསྟན་པའི་བསྟི་གནས་འདྲ་བོ་ཆེ་ཤོས་དེ་གདན་ས་སེ་འབྲས་དགེ་གསུམ་ཟེར་ཡ་དེ་རེད། དེ་ཡིན་དུས་སེ་འབྲས་གཉིས་ཀྱི་བསྟན་པའི་སྦྱིན་བདག་དེ་ཡང་སྨོས་ཙམ་རེ་བྱས་བཞག་པ་ཡིན་ན། ས་བཅད་མ་བཏང་བ་ཙམ་གྱིས་ད་ཆ་ཚང་བ་འདྲ་བོ་ཅིག་ཆགས་འགྲོ་ས་རེད་བསམ་གྱི་འདུག་འབྲས་སྤུངས་ཀྱི་བསྟན་པའི་སྦྱིན་བདག་དེ་ལ་ཡང་གཙོ་བོ་གཉིས་བཞག་ན་འགྲིག་གི་རེད་བསམ་གྱི་འདུག་དང་པོ་དེ་སྣེ་གདོང་གོང་མ་མི་དབང་གྲགས་པ་རྒྱལ་མཚན་རེད། དེ་གདན་ས་སེ་འབྲས་དགེ་གསུམ་དང་སྐབས་དེའི་ཚེ་དེའི་དུས་ཀྱི་རི་བོ་དགེ་ལྡན་པའི་དགོན་སྡེ་ག་འདྲས་ཅིག་ཕྱག་བཏབ་ཀྱི་ཡོད་པ་ཡིན་ན་ཡང་དེ་གི་རྒྱབ་ལོགས་ཀྱི་སྟོབས་ཤུགས་དང་བསྟན་པའི་སྦྱིན་བདག་གཙོ་བོ་འདྲ་བོ་དེ་ཁོ་རང་རང་ཡིན་པ་བཤད་མ་དགོས་པ་རེད། དེ་གསལ་པོ་ཞེ་དྲག་རེད། དེ་བསྐྱར་དུ་བཤད་མི་དགོས་པ་བྱས། དེ་ནས་འབྲས་སྤུངས་སྒེར་གྱི་བསྟན་པའི་སྦྱིན་བདག་གཙོ་བོ་དང་བཀའ་དྲིན་ཆེ་ཤོས་ཡིན་བསྡད་པ། ཨ་ནི་ལོ་རྒྱུས་ཀྱི་ཐོག་ལ་ཡང་ཡོངས་སུ་གྲགས་བསྡད་པ་དེ་སྣེའུ་རྫོང་དཔོན་ནམ་མཁའ་བཟང་པོ་ཟེར་དེ་རེད། དྲུང་ཆེན་ནམ་མཁའ་བཟང་པོ་ཟེར་དེ་རེད། དྲུང་ཆེན་ནམ་མཁའ་བཟང་པོ་ལ་འབྲས་སྤུངས་ཀྱི་སྦྱིན་བདག་གནང་དགོས་ཀྱི་རེད་ཟེར་ནས་རྗེ་རིན་པོ་ཆེ་གིས་བཀའ་ཡང་ཡང་གནང་བ་རེད་ཟེར་དེ་འདྲའི་རྣམ་ཐར་ཁག་ནང་ལོགས་ལ་གསལ་གྱི་འདུག་བ། ཏན་ཏན་ཡིན་རྒྱུ་རེད་བསམ་གྱི་འདུག་སྣེའུ་རྫོང་དཔོན་གྱིས་འབྲས་སྤུངས་ཀྱི་ཕྱི་ཡི་བཀོད་པ་གཙུག་ལག་ཁང་ཙམ་མ་ཡིན་པར་ནང་གི་ལྷ་སྐུ་ཐུགས་རྟེན་མང་པོ་ཅིག་གི་སྦྱིན་བདག་གནང་ཡོད་པ། ད་གང་ལྟར་སྣེའུ་རྫོང་དཔོན་ནང་རང་གི་སྦྱིན་བདག་གནང་ཡོད་པའི་གི་ལོ་རྒྱུས་དེ་འདྲ་ཧ་ཅང་གི་མང་པོ་འདུག་བ། དེ་ལས་གཞན་པའི་འབྲས་སྤུངས་དང་སྣེའུ་རྫོང་དཔོན་དྲུང་ཆེན་ནམ་མཁའ་བཟང་པོའི་བར་ལ་དམིགས་བསལ་གྱི་འབྲེལ་བ་དེ་འདྲ་ཡང་ཡོད་བསྡད་པ་ཅིག་རེད། ག་རེ་ཟེར་ན་འབྲས་སྤུངས་ཕྱག་བཏབ་མཁན་གྱི་འཇམ་དབྱངས་ཆོས་ཀྱི་བཀྲ་ཤིས་དཔལ་ལྡན་གྱི་ཡབ་ཕ་རྒན་དེ་སྣེའུ་རྫོང་གི་དྲུང་ཡིག་རེད་འདུག་ད་ལྟའི་སྣེའུ་རྫོང་ཡིན་སྣེ་གདོང་རྫོང་ཡིན་ང་འཁྲུག་འགྲོ་བྱས་སྲིད་ད་ཡང་། གལ་སྲིད་སྣེའུ་རྫོང་རེད་མི་འདུག་ན་ངའི་སྐད་ཆ་དུམ་བུ་དེ་ཨ་མཆོག་རྒྱལ་ཕ་གཡོག་ཤོག་ཕ་རྒན་སྣེའུ་རྫོང་ཡིན། གང་ལྟར་སྣེའུ་རྫོང་གི་དྲུང་ཡིག་ཡིན་པ་ཡིན་ན་ད་རྫོང་དེ་གི་ནང་ལོགས་ཀྱི་ལས་ཀ་རྐང་བྱེད་མཁན་འདྲ་བོ་དང་ཤུགས་རྐྱེན་ཆེ་ཅིག་དྲུང་ཡིག་དེ་ཆགས་བསྡད་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཀྱི་ལྟ་སྒོ་འདྲ་བརྒྱུད་དགོས་ཡོད་པ་ཡིན་ན་ཡང་ད་གང་ལྟར་མི་དང་མི་གི་བར་གྱི་འབྲེལ་བ་དེ་ཡང་ཞེ་དྲག་གི་ཐག་ཉེ་བོ་རེད། དེ་ནས་གཉིས་པ་བཅས་སེ་ར་དང་འབྲས་སྤུངས་དེ་ཚོ་དེ་སྡེ་བ་སྣེའུ་པ་ཁོ་རང་གི་ཁྱབ་ཁོངས་ཆགས་བསྡད་ཡོད་རེད་བ། དཔེར་ན་དགའ་ལྡན་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་སྡེ་བ་བྲག་དཀར་བ་གི་ཁྱབ་ཁོངས་ཆགས་བསྡད་ཡོད་རེད་བ། ཁོ་གཉིས་ཁྱབ་ཁོངས་ལོགས་ཀ་རེད། ཕག་གྲུ་གི་རྫོང་ཆེན་13བརྩིགས་ནས་ས་རྒོད་སྡེ་ཁུལ་བཏབ་ཡོང་དུས་དཔོན་པོ་སོ་སོ་ཆགས་བསྡད་ཡོད་རེད་བ། དེ་འདྲའི་གི་ཆ་ནས་དགའ་ལྡན་གྱི་སྦྱིན་བདག་གཙོ་བོའི་ནང་ལ་གནས་སྤོས་པ་མི་བགྲང་བ་དེ་འདྲ་ཡིན་རྒྱུ་རེད་བསམ་གྱི་འདུག་མ་གཏོགས་སྤྱིར་བཏང་གི་སྦྱིན་བདག་དང་ཞལ་འདེབས་རྒྱག་ཡོད་པ་དེ་ཕྱོགས་མང་པོ་ནས་གསལ་ཡིན་འདུག་བ། དེ་ནས་སེ་ར་གི་བསྟན་པའི་སྦྱིན་བདག་དེ་ཡང་གཉིས་ཡང་ན་གསུམ་བཞག་བཞག་ན་འགྲིག་ནི་ཞུ་བའི་བཟོ་འདྲ་ཅིག་འདུག་ད་དང་པོ་དེ་སྣེ་གདོང་གོང་མ་སྤྱི་ལ་ཁྱབ་པ་བྱས་ཞུ་མི་དགོས་པ་བྱས། གཉིས་པ་དེ་འབྲས་སྤུངས་དང་སྦྱིན་བདག་གཅིག་རེད་དེ་ཡོད་རེད། གནས་སྤོས་རྫོང་དཔོན་ནམ་མཁའ་བཟང་པོ་རང་ཡིན་པ་དེ་ཡོངས་གྲགས་ཆགས་བསྡད་འདུག་དེ་ཡང་སེ་ར་ཕྱག་འདེབས་མཁན་གྱི་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་དང་གནས་སྤོས་རྫོང་དཔོན་དྲུང་ཆེན་ནམ་མཁའ་བཟང་པོ་གཉིས་མི་དང་མི་གི་བར་གྱི་གྲོགས་པོ་གི་འབྲེལ་བ་ཉེ་པོ་ཞེ་པོ་ཡིན་པའི་བཟོ་ལྟ་ཡོད་རེད། རྣམ་ཐར་དེ་ཚོ་ནང་བལྟས་ཡ་ཡིན་ན། ད་སེ་ར་ལ་སྦྱིན་བདག་གཉིས་པ་ཅིག་བཞག་པ་ཡིན་ན། བྱམས་ཆེན་ཆོས་རྗེ་དེ་དགོན་པ་ཕྱག་འདེབས་མཁན་གྱི་བསྟན་འཛིན་གྱི་སྐྱེས་བུ་དང་མཐུན་རྐྱེན་སྦྱར་མཁན་གྱི་བསྟན་པའི་སྦྱིན་བདག་གཉིས་ཀ་ཡིན་ཟེར་ན་འགྲིག་བསྡད་པ་ཅིག་རེད། སྤྱིར་བཏང་གི་སྐབས་དེ་དུས་རི་བོ་དགེ་ལྡན་པའི་བསྟན་འཛིན་གྱི་སྐྱེས་བུའི་ནང་ལོགས་ལ་བསྟན་པའི་སྦྱིན་བདག་བྱེད་ཐུབ་མཁན་གྱི་དེ་འདྲའི་བླ་བྲང་རྫིག་པོ་ཡོད་མཁན་དང་། སྟོབས་འབྱོར་ལོངས་སྤྱོད་ཆེན་པོ་ཡོད་མཁན་དེ་ཞེ་དྲག་གི་ཉུང་ཉུང་རེད་བ། གཅིག་ནས་ཆོས་བརྒྱུད་ཁོ་རང་ཐོག་མའི་སྐབས་སུ་ཡིན་དུས་དེ་ཚོ་གཞི་ནས་ཡོང་རྒྱུ་འདྲ་བོ་ཆགས་བསྡད་ཡོད་རེད། ད་དེ་མ་ཡིན་པ་སྐབས་དེ་དུས་ས་སྐྱ་གི་བླ་བྲང་ཁག་དེ་ཚོ་ད་བཤད་མི་དགོས་པ་བྱས། ས་སྐྱའི་གི་དཔོན་ཆེན་ཡིན་བསྡད་པའི་གི་བྱང་པ་དཔོན་ཆེན་ཡིན་ན་རེད། རྒྱ་མཁར་རྩེ་བ་ཡིན་ན་རེད། དེ་ནས་བཀའ་བརྒྱུད་ཀྱི་ནང་ལོགས་ལ་ཀརྨ་ཞྭ་དམར་ནག་ལ་སོགས་པ་འདི་ཚོ་མང་པོ་ཅིག་དང་། བསྟན་འཛིན་གྱི་སྐྱེས་བུ་ཡང་ཡིན་བསྡད་མཁན། བསྟན་པའི་སྦྱིན་བདག་དཔེ་མི་སྲིད་རྒྱུ་སྟོབས་ཆེན་པོ་ཡིན་བསྡད་མཁན། བླ་དཔོན་སྦྲགས་མ་ཡིན་བསྡད་མཁན། ད་དེ་འདྲའི་ཞེ་དྲག་གི་མང་པོ་ཡོད་རེད་བ། བྱས་ཙང་ད་རི་བོ་དགེ་ལུགས་པའི་ནང་ལོགས་ནས་ད་ལྟ་བྱམས་ཆེན་ཆོས་རྗེ་ཁོ་རང་ཡང་དམིགས་བསལ་འདྲ་བོ་ཅིག་བྱེད་དུས། གཅིག་ནས་ཚ་བ་གི་དཔོན་རྒྱུད་ཅིག་གི་སྲས་སུ་འཁྲུངས་པ་ཡིན་ཙང་ནང་གི་གུས་པ་ཡང་ཨོ་ཙི་ཡོད་པའི་བཟོ་འདྲ་རེད། ཨ་ནི་གཙོ་བོ་དེ་རྒྱ་ནག་རྒྱལ་པོའི་དབུ་བླ་ཕེབས་ནས་དེ་ནས་ཡར་ཅིག་སླེབས་ཡོང་དུས། ཨ་ནི་དེང་སང་གི་ཐ་སྙད་འདྲ་བོ་བེད་སྤྱོད་བཏང་བ་ཡིན་ན་གཉའ་རྒས་ཟེར་ཡ་དེ་ཆགས་བསྡད་ཡོད་རེད་བ། ཕྱུག་པོ་གནམ་གྱི་ཁ་ལེབ། རྒྱ་ནག་རྒྱལ་པོ་གི་དམག་བྲན་ཤོག་འདྲ་བོ། རྟ་སྒ་ཆས་འདྲ་བོ། ད་དེ་ནས་མཆོད་ཆས་འདྲ་བོ་འདྲ་མི་འདྲ་སྤྲད་ཡོང་བ་དེ་ཚོ་བོད་ལ་ཡར་སླེབས་ཚར་དུས། སྐར་ཡིག་གཅིག་ལ་རྟ་100་མཛོ་བརྒྱ་དྲེལ་100་ར་100་ལུག་100་ཕག་100། བརྒྱ་བརྒྱ་རེད་དེ་ཡོད་རེད་བ། ད་རིན་གྱི་ཡ་མེད་ཆགས་ཚར་རེད། རྒྱ་ནག་རྒྱལ་པོ་གིས་སྤྲད་ཡོང་བའི་གི་མཛོ་དང་གཡང་ཁྲལ་དང་སྐར་ཡིག་དང་ཤེལ་ལ་བེ་ལེ་བེ་དེ་འདྲ་སྤྲད་ཡོང་བ་ཡིན་ན་ད་བོད་ནས་ཞེ་པོ་བརྩི་གི་ཡོད་ཟེར་བ། སྐབས་དེ་དུས་དེ་འདྲའི་གི་རིགས་དེ་ཞེ་དྲག་མཐོང་མྱོང་ཡོད་མ་རེད་བ། མཐོང་མྱོང་མེད་པ་ཡིན་ཙང་སངས་རྒྱས་ཀྱི་གསུང་རབ་ནང་ཡོད་བསྡད་པའི་ནོར་བུ་རིན་པོ་ཆེ་ཟེར་ཡ་དེ་ཡིན་རྒྱུ་རེད་བསམ་ནས་ཞེ་པོ་བརྩི་གི་ཡོད། ད་ལྟ་བོད་ཁྲི་སྐོར་13དང་གཡས་བཞག་གཡོན་བཞག་ཡིན་ཟེར་ནས་རྒྱ་སྔ་བ་གི་ཞེ་པོ་སྦོ་ཤོབ་བཤད་བསྡད་ཡ་གི་སོག་པོ་བོན་རྒྱལ་ཟེར་ཡ་དེ་ཡང་། སེ་ཆེན་རྒྱལ་པོ་གིས་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཕུལ་ཡོད་ས་རེད། ས་ཆ་མགོ་རྟིང་ལོག་འགྲོ་དུས་ཨ་ནི་ཕག་གྲུ་གི་སྣེ་གདོང་ལ་ཚུར་ཁེལ་ཡོང་འདུག་བ། སྣེ་གདོང་གི་སྲིད་དབང་ཤོར་འགྲོ་དུས་རིན་སྤུངས་པས་ཁེལ་སོང་འདུག་བ། རིན་སྤུངས་མགོ་རྟིང་ལོག་དུས་གཙང་པས་འཕྲོག་སོང་འདུག་བ། གཙང་པ་མགོ་རྟིང་ལོག་དུས་གུ་ཤྲི་གིས་དེ་ཚུར་འཕྲོག་ནས། རྒྱ་སྔ་བ་བསམ་གྲུབ་རྩེ་ལ་གདན་འདྲེན་ཞུས་ནས་བོད་ཆོས་སྲིད་གཉིས་ཀྱི་རྒྱལ་པོ་ལ་མངའ་གསོལ་ཡོང་དུས། ཐོག་མར་སོག་པོ་བོན་རྒྱལ་ཟེར་ཡ་དེ་ཡར་ཕུལ་ནས། རྒྱལ་སྲིད་ལ་མངའ་གསོལ་བ་ཡིན་ཟེར་ནས་བྲིས་ཡོད་རེད་བ། བྱས་ཙང་ཡིན་རྒྱུ་འདི་ད་དེ་ཚོ་དེ་མཛོ་དང་གཡང་ཁྲལ་དང་ཤེལ་ལེབ་ལེབ་འདྲ་བོ་དེ་འདྲའི་གི་ཅིག་སྐར་ཡིག་གི་ཁྲ་ཡིག་ཁྲ་ཤ་འདྲ་བོ། རྡོ་རྗེ་འདྲ་བོ། ཅོག་ཙེ་སྒང་ལ་བཏིང་ཡས་ཀྱི་གོས་ཆེན་གྱི་ཁེབས་འདྲ་བོ་དེ་འདྲའི་གི་རིགས་འདྲ་བོ་ཁ་ཤས་ཅིག་ཡིན་ས་རེད་བ། ད་དེ་ལ་སོག་པོ་བོན་རྒྱལ་ཟེར་ནས་བོད་ཁྲི་སྐོར་13ལས་དགའ་ཟེར་ནས་སྐད་གྲགས་ཞེ་པོ་འདུག་བ། བྱས་ཙང་དེ་ཚོ་ཡོད་ཚར་དུས་སྐབས་དེ་དུས་བོད་ལ་ཞེ་དྲག་གི་གཉའ་རྒས་ཆགས་འགྲོ་གི་ཡོད་རེད་བ། ད་དེ་ཕར་འཁྲུལ་འགྲོ་གི་འདུག་ད་དེ་ནས་རི་བོ་དགེ་ལྡན་པའི་བསྟན་པའི་ལྟེ་གནས་ཆེ་ཤོས་གདན་ས་སེ་འབྲས་དགེ་གསུམ་ཟེར་གི་རེད། གྲྭ་ས་སེ་འབྲས་དགེ་གསུམ་ཟེར་གི་རེད། ད་གང་ལྟར་དེ་གསུམ་གྱི་ཐོག་མའི་གལ་འགངས་ཆེ་བའི་སྐབས་ཀྱི་བསྟན་པའི་སྦྱིན་བདག་དེ་ཚོ་དེ་སྨོས་ཙམ་ཅིག་བྱས་པ་རེད། ད་དེ་མ་གཏོགས་ཀྱི་ཞུ་ཐུབ་ཡ་དེ་ཞུ་ཤེས་ཡ་ཟེར་གི་མི་འདུག་ འོ་རེད། ད་སྡེ་བ་སྣེའུ་པ་དེ་རྦད་ཙམ་ཅིག་ཞུ་བཞག་པ་ཡིན་ན། དེ་རི་བོ་དགེ་ལྡན་པ་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། གདན་ས་སེ་འབྲས་དགེ་གསུམ་ཀ་གི་བསྟན་པའི་སྦྱིན་བདག་ཡིན་པ། དེ་གི་ནང་ལོགས་ནས་སེ་འབྲས་གཉིས་ཀྱི་བསྟན་པའི་སྦྱིན་བདག་གཙོ་བོའི་ནང་གི་གཙོ་བོ་དེ་ཡིན་པ། རི་བོ་དགེ་ལྡན་པ་ཕྱོགས་ཡོངས་ནས་བཤད་པ་ཡིན་ན་བསྟན་པའི་སྦྱིན་བདག་ཨང་དང་པོ་དེ་མིན་ན་ད་གཉིས་པ་དེ་ཆགས་བསྡད་ཡོད་རེད། ཨང་དང་པོ་དེ་སྣེ་གདོང་གོང་མ་མི་དབང་གྲགས་པ་རྒྱལ་མཚན་བཞག་ཡོད་དབང་དུ་བཏང་བ་ཡིན་ན། དེ་གི་འོག་ལ་དྲུང་ཆེན་ནམ་མཁའ་བཟང་པོ་དེ་རྩོད་མེད་ཡོངས་གྲགས་རེད་མ་གཏོགས་ཀྱི་དེ་ལ་འགྲན་བསྡུར་བྱེད་ཐུབ་མཁན་སུ་གཅིག་ཡོད་མ་རེད། གཅིག་ལ་གདན་ས་སེ་འབྲས་དགེ་གསུམ་གྱི་བསྟན་པའི་སྦྱིན་བདག་ཡིན་པ་སྨོས་མ་ཐག་པ་དེ་རེད། དེ་གི་སྒང་ལ་ཡོངས་གྲགས་ཆེ་ཡ་འདྲ་ཁ་ཤས་ཅིག་སྨོས་པ་ཡིན་ན། རྗེ་རིན་པོ་ཆེ་གི་མཛད་ཆེན་བཞི་གི་ནང་ལོགས་ནས་ལྷ་ལྡན་སྨོན་ལམ་ཆེན་པོའི་སྐབས་ཀྱི་བསྟན་པའི་སྦྱིན་བདག་ཡང་ཡོད་ན་མེད་ན་གཅིག་སྣེའུ་རྫོང་དཔོན་ཁོ་རང་ཆགས་བསྡད་ཡོད་རེད་བ། དེ་ཡིན་དང་མིན་དེ་སྐབས་དེ་དུས་ཀྱི་སྨོན་ལམ་ཆེན་པོའི་བཅའ་ཡིག་ཟེར་ན་རེད། དཀར་ཆག་ཟེར་ན་རེད། དེ་འགྲོ་སོང་གི་རྩིས་ཁྲ་འདྲ་བོ་ཅིག་ཡོད་རེད། དེ་བལྟས་ཡ་ཡིན་ན་དེ་ནང་ལོགས་ལ་གསལ་པོ་ཞེ་དྲག་རེད། ལྷག་པར་དུ་བཀའ་དྲིན་ཆེན་པོ་ཚོར་དགོས་ཡ་གཅིག་ག་རེ་ཡོད་རེད་ཟེར་ན། རྗེ་རིན་པོ་ཆེ་དགོངས་པ་རྫོགས་དུས་མཆོད་རྟེན་དངུལ་གདུང་བཞེངས་ཡ་དེ་ཚོ་དང་འགྲོ་སྟངས་འདྲ་བོ་ཅིག་རེད། དེ་གི་ཐོག་ལ་ཡང་སྣེའུ་པས་ཞེ་དྲག་གི་ཞལ་འདེབས་བརྒྱབ་ཡོད་རེད། གལ་ཆེ་ཤོས་དེ་རྗེ་རིན་པོ་ཆེ་དགོངས་པ་རྫོགས་མ་ཐག་ནས་རྗེ་རིན་པོ་ཆེ་གི་གསུང་རབ་པོད་18་དེ་པར་སྐྲུན་བྱས་པ་རེད་བ། དེ་གི་ཡར་སྔོན་ལ་དེ་འདྲའི་གི་པོད་མང་པོ་ཕོན་ཆེན་པོ་པར་སྐྲུན་བྱེད་མཁན་བོད་གངས་ཅན་ལ་བྱུང་མེད་པའི་སྐད་ཆ་བཤད་གི་ཡོད་རེད། པོད་གཅིག་ཙམ་གཉིས་ཙམ་འདྲ་ཡོད་ན་གང་ཞིག་མ་གཏོགས་གི། བྱས་ཙང་དེ་འདྲའི་གི་པར་བརྐོ་ཡ་ལ་འགྲོ་སོང་དང་མཐུན་རྐྱེན་དང་ཞེ་པོ་ཅིག་དགོས་ཀྱི་ཡོད་པ་དེ། སྣེའུ་རྫོང་དཔོན་དྲུང་ཆེན་ནམ་མཁའ་བཟང་པོ་གིས་རྦད་དེ་ནན་གཏོང་བྱས་ནས། ཡོངས་སུ་ལེགས་གྲུབ་ཀྱི་ཐོག་ནས་པར་ཤིང་ཁོ་རང་དགའ་ལྡན་རྣམ་པར་རྒྱལ་བའི་གླིང་ལ་ཡར་གདན་དྲངས་ནས་བཞུགས་སུ་གསོལ་ནས་དགའ་ལྡན་པར་རྙིང་ཟེར་ནས་ད་སྐད་གྲགས་ཆེན་པོ་ཞེ་པོ་རེད་བ། ཁ་སང་དགའ་ལྡན་གྱི་ཆོས་འབྱུང་གསུང་མཁན་ཚོས་གཅིག་བྱས་ན་གསུངས་ཡོད་རྒྱུ་རེད་བསམ་གྱི་འདུག་སྐབས་དེ་དུས་ནས་དགའ་ལྡན་ལ་དེ་འདྲའི་གི་པར་ཁང་ཡོད་པ་དང་དཔེ་མཛོད་ཡོད་པ་དེ་ལོ་རྒྱུས་ཀྱི་ཐོག་ལ་གཞན་ལ་མེད་པའི་གི་ཁྱད་ཆོས་དང་ངོམ་སོ་རྒྱབ་ཆོག་ཡ། ལོ་རྒྱུས་ཀྱི་རིན་ཐང་ཆེན་པོ་ཞེ་པོ་རེད་བ། གཅིག་ལ་སངས་རྒྱས་ཀྱི་མཛད་པ་ཐམས་ཅད་ཀྱི་ནང་ལོགས་ནས་གསུང་གི་མཛད་པ་དེ་མཆོག་ཡིན་ཟེར་ལབ་ཀྱི་ཡོད་རེད་བ། གསུང་གི་མཛད་པ་དེ་མཆོག་ཡིན་དུས་དེ་ང་རང་ཚོ་ལ་མར་གོ་བར་བྱེད་པ་དང་བརྒྱུད་ཡོང་མཁན་དེ་ཚོ་དེ་ད་ཞེ་དྲག་གི་བཀའ་དྲིན་ཆེན་པོ་བརྩི་གི་ཡོད་རེད་བ། བཀའ་བསྡུ་རིམ་པ་གསུམ་བཞི་ག་རེ་གནང་ཡོད་ན་བཀའ་བསྡུ་བ་པོ་དེ་ཚོ་དེ་གཅིག་བྱས། བཀའ་བསྡུ་བའི་སྐབས་ཀྱི་བསྟན་པའི་སྦྱིན་བདག་དེ་ཚོ་ཡིན་ན་ད་ང་ཚོ་རྦད་དེ་ཆོས་བསྒྱུར་ཟེར་ནས་ཞེ་པོ་བཀའ་དྲིན་ཆེན་པོ་བརྩི་གི་ཡོད་རེད་བ། སངས་རྒྱས་ཀྱི་གསུང་དེ་ཚོ་ཡིན་ན་ཡང་ཁོ་དགོངས་པ་རྫོགས་ཚར་བའི་རྗེས་དེ་མ་ཐག་ཏུ་བཀའ་དང་བསྡུས་པ་རེད་དེ། པར་དུ་བརྐོ་བ་དང་ཕར་བཞག་དུས་ཡིག་ཐོག་ལ་མར་དཔར་མཁན་དེ་ཡང་ཤི་ཤི་སུ་བ་མ་བྱུང་བ་རེད་བ། ད་དེ་ལ་བརྟེན་ནས་རྩོད་པ་མང་པོ་ཅིག་ལྷག་བསྡད་པ་རེད་བ། ད་རྗེ་རིན་པོ་ཆེ་གི་གསུང་དེ་ཡིན་ན་རྩ་བའི་ཁོ་རང་ཞལ་བཞུགས་པའི་སྐབས་ནས་ཁོ་རང་གིས་མར་བརྩམས་བཞག་པ་ཅིག་ཆགས་ཀྱི་ཡོད་རེད། ཁོང་དགོངས་པ་རྫོགས་མ་ཐག་ནས་དེ་ཤིང་པར་ལ་བརྐོས་ཚར་བ་ཡིན་དུས་དེ་ནས་བཟུང་སྟེ་འདི་དག་པ་རེད། འདི་མ་དག་པ་རེད། འདི་ལ་ལྷད་བཅུག་ཤག་འདི་ལ་ཡག་བྱས་ཤག་མར་བྱས་ཤག་ཟེར་ཡག་གི་རྩོད་པ་གཅིག་ཡང་མེད་པ། ནི་དེ་ཡང་དཔེ་རྒྱུན་དེ་ཕྱོགས་མཐའ་དབུས་མེད་ལ་ཁྱབ་ནས། རྗེ་རིན་པོ་ཆེ་གི་བསྟན་པ་དར་འཕེལ་འབྱུང་ཡག་ལ་སོགས་པ་དེ་ཚོ་གི་ཐོག་ལ་ཧ་ཅང་གི་མཛད་རྗེས་ཆེན་པོ། ད་སྡེ་བ་སྣེའུ་པ་ཟེར་ཡག་གི་མི་རྒྱུད་དེ་ཡང་རི་བོ་དགེ་ལྡན་པ་གི་བཀའ་དྲིན་རྗེས་དྲན་བྱེད་དགོས་ཞེ་པོ་ཅིག་ཆགས་ཀྱི་འདུག་བསམ་བསམ་འདུག་གསུང་རབ་འདི་པར་དུ་བརྐོ་བའི་སྐབས་ཀྱི་སྦྱིན་བདག་གཙོ་བོ་དེ་སྣེའུ་རྫོང་པ་དྲུང་ཆེན་ནམ་མཁའ་བཟང་པོ་ཁོ་རང་བྱེད་དུས་དེ་གི་འོག་ལ་གོང་དཀར་རྫོང་དཔོན་དེ་བཞག་འདུག་བ། སྐབས་དེ་དུས་གོང་དཀར་རྫོང་དཔོན་དེ་མིང་གི་འདུག་ད་ང་དྲན་གི་མི་འདུག་འོ་དེ་དང་དྲུང་ཆེན་ནམ་མཁའ་བཟང་པོ་གཉིས་ཀྱིས་སྦྱིན་བདག་བྱས་ནས་རྗེ་རིན་པོ་ཆེ་གི་གསུང་རབ་པར་དུ་ཐེངས་དང་པོ་བརྐོས་པ་རེད་བ། རྗེ་རིན་པོ་ཆེ་གི་མཛད་པ་ཚང་མ་གི་ནང་ལོགས་ནས་གསུང་གི་མཛད་པ་པོད་18་དེ་མཆོག་ཡིན་དུས། དེ་ལས་སྲི་ཞུ་སྒྲུབ་མཁན་ཐེངས་དང་པོ་དང་སྲི་ཞུ་ཆེ་ཤོས་སྒྲུབ་མཁན་དེ་ཁོ་ཆགས་བསྡད་ཡོད་པ་ཡིན་ཙང་། ད་བཀའ་དྲིན་ཆེན་པོ་ཡིན་མ་ཡིན་དེ་ང་ཚོས་ཤེས་དགོས་ཡ་ཟེར་མི་འདུག་བ། བྱས་ཙང་སྡེ་བ་སྣེའུ་པའི་སྐོར་དེ་རྦད་ཙམ་ཅིག་ཞུས་པ་ཡིན་ན། སྡེ་བ་སྣེའུ་པ་གི་མི་ངོ་དེ་ཚོ་དེ་ སྡེ་བ་བྲག་དཀར་བ་ནང་བཞིན་གྱི་རྒྱ་མང་པོ་དེ་འདྲའི་སྐད་བཤད་ཡོད་པའི་བཟོ་ན་མི་འདུག་བོད་བཙན་པོའི་སྐབས་དང་དེ་ཡར་སྔོན་དང་། ད་དེ་ནས་མར་ཡོང་ན་ས་སྐྱའི་སྐབས་སུ་ཡང་སྡེ་བ་སྣེའུ་པ་གི་མི་ངོ་དེ་ཚོ་ཅིག་སྐད་གྲགས་ཡོད་པའི་བཟོ་འདྲ་དེ་འདྲའི་ལོ་རྒྱུས་ནང་ལོགས་ཡོད་བསྡད་པའི་བཟོ་འདྲ་དེ་འདྲའི་སྐད་ངས་ཀྱིས་མཐོང་མ་མྱོང་། ད་ཐོག་མར་དེ་ཕག་གྲུ་གི་སྐབས་སུ་ཁོ་ཡར་མངོན་ཡོང་གི་འདུག་བ། ཕག་གྲུ་ཁོ་རང་ཁྲི་དཔོན་ཡིན་པའི་སྐབས་ནས་བཟུང་སྟེ་སྡེ་བ་སྣེའུའི་མེས་པོ་དེ་ཚོ་དེ་ཕག་གྲུ་གི་བློན་པོ་ཡིན་བསྡད་པའི་བཟོ་འདྲ་འདུག་བློན་པོ་ཡིན་པས་མ་ཚད་ཀྱི་ཕག་གྲུ་གི་བློན་པོ་ཆེ་ཤོས་དེ་ལས་ཆེན་པོ་རིན་ཆེན་བཟང་པོ་ཟེར། ད་དེ་སྡེ་བ་སྣེའུ་པའི་མེས་པོ་ཐོག་མ་དེ་རེད། ཐོག་མ་ཟེར་དུས་ད་ལྟ་ཡིག་ཐོག་ལ་ཡོད་བསྡད་པ་ཟེར་ན་རེད། ད་ངས་མཐོང་བའི་ནང་ལོགས་ནས་སྔ་ཤོས་དེ་ཟེར་གི་ཡོད་རེད་ད། མ་གཏོགས་ཡང་ཁོ་སྐབས་དེ་དུས་རྡོབ་དེ་ག་ས་ནས་ཡར་སྐྱེས་ཡོང་བ་དེ་འདྲ་སྐད་མ་རེད་བ། ཆེན་པོ་རིན་ཆེན་བཟང་པོ་ཟེར་དེ་ལས་ཕག་གྲུ་བྱང་ཆུབ་རྒྱལ་མཚན་ཁོ་རང་གི་ཆེན་པོ་རིན་བཟང་ཆེན་པོ་རིན་བཟང་ཟེར་ནས་བསྡུས་མིང་བེད་སྤྱོད་བཏང་གི་འདུག་བ། ཆེན་པོ་ཟེར་དེ་དྲུང་ཆེན་གྱི་ཆེན་དེ་ཡིན་ས་རེད། དེ་སི་ཏུ་བྱང་ཆུབ་རྒྱལ་མཚན་ཁོ་རང་གི་འོག་གི་བློན་པོ་ཆེ་ཤོས་དེ་རེད། ཆེན་པོ་རིན་བཟང་དེ་མགོ་ཡིན། ཧོར་གཞོན་ནུ་བཟང་པོ་དེ་སྙིང་ཡིན། གཞན་དག་གི་བློན་པོ་ཚང་མ་དེ་ཡན་ལག་དང་གཅིག་པ་ཡིན་ཟེར་ནས་གོང་འོག་གི་རིམ་པ་ཞབས་སྤུ་གནོན་གྱི་རིམ་པ་ཅིག་ཡོད་རེད་བ། བློན་པོ་དེ་ཚོ་ལས་དེ་འདྲའི་ཟེར་ནས་མར་ཁྱབ་བསྒྲགས་ཅིག་ཡོད་རེད་བ། ལྷག་པར་དུ་ས་སྐྱའི་དཔོན་ཆེན་དབང་བཙོན་བཟུང་ཡ་དང་ས་སྐྱ་གི་དཔོན་ཆེན་ནག་ཆེན་མང་པོ་ཞེ་པོ་ཅིག་ཁྲིམས་ལ་སྦྱར་ཡ་དང་། ས་སྐྱ་གི་རྒྱུ་ནོར་ཚང་མ་སྣེ་གདོང་ལ་མར་ཁུར་ནས་ད་ས་སྐྱ་འདི་སྐྱིད་འགའ་ཞེ་པོ་བྱས་སོང་ཟེར་གྱི་ཡོད་རེད་བ། དེ་ཡང་ད་ལྟ་ཆེན་པོ་རིན་ཆེན་བཟང་པོ་ཟེར་དེ་རེད། ས་སྐྱ་ལ་དེ་འདྲའི་གི་དྲག་གནོན་ཤུགས་ཆེ་དེ་བྱེད་པའི་སྐབས་དེ་ལ་ཕག་གྲུ་བྱང་ཆུབ་རྒྱལ་མཚན་ཁོ་རང་འགྲོ་ཡོད་མ་རེད། ཕག་གྲུ་བྱང་ཆུབ་རྒྱལ་མཚན་དེ་སྔོན་ནས་སོང་ནས་དཔོན་ཆེན་རྒྱ་བཟང་པོ་ཚུར་བཏོན་ནས་ས་སྐྱའི་བླ་བྲང་ག་དེ་ཚོ་དེ་ཡར་མར་བྱས་ནས་གང་ལྟར་ཕག་གྲུ་གི་བཀའ་ལ་བརྩི་དགོས་ཅེས་བཟོས་ནས་ཡིག་ཆ་ནང་མང་པོ་ཅིག་བཞག་ནས་ལྷུན་འདྲ་ཅིག་བསྒྲིགས་ནས་ཕག་གྲུ་མར་ལོག་ཡོང་བ་རེད་བ། ཕག་གྲུ་དབུས་ལ་སླེབས་པ་དང་མཉམ་དུ། དེ་ནས་ས་སྐྱ་ནས་སྔར་གྱི་ཆིངས་དོན་དུ་མ་གནས་ནས་ཟང་ངེ་ཟིང་ངེ་ཞེ་པོ་ཡོང་གི་ཡོད་རེད། དཔོན་ཆེན་རྒྱ་བཟང་པོ་གིས་ཁོ་རང་གི་སྟོབས་ཤུགས་ཀྱི་འབྱུང་ཁུངས་ལྟེ་བ་འདྲ་བ་ཕ་ཡུལ་འདྲ་བ་འདི་ཤངས་རྣམ་གླིང་ཁུལ་དུ་བྱས། ཨ་ནི་ཞང་དྭགས་པོ་ཁོ་རང་གི་སྟོབས་ཤུགས་ཀྱི་འབྱུང་ཁུངས་དང་ཕ་ཡུལ་འདྲ་བ་དེ་ལ་སྟོད་ཞང་ད་ལྟ་ངམ་རིང་གི་ཕྱོགས་དུ་བྱས། ཨ་ནི་དཔོན་ཆེན་དབང་བཙོན་ཁོ་ཚོ་གི་སྟོབས་ཤུགས་ཀྱི་འབྱུང་ཁུངས་དང་ཕ་ཡུལ་དེ་ལ་སྟོད་ལྷོ་ད་ལྟ་དིང་རི་དང་དེ་ཚོའི་ཕྱོགས་དེ་ཚོ་བྱས་ནས་ཤོག་ཁག་ཆེན་པོ་གསུམ་འདྲ་བོ་གཅིག་དང་། ས་སྐྱ་ཁོ་རང་གི་བླ་བྲང་ཁ་ཤས་དེ་ཁ་ཤས་ཕག་གྲུ་གི་ཕྱོགས་ལ་ཚུར་ཕྱོགས་བསྡད་ཀྱི་ཡོད་རེད། ཁ་ཤས་དེ་ཁ་གཏད་ལངས་བསྡད་ཀྱི་ཡོད་རེད། ད་རྙོག་དྲ་ཞེ་པོ་ཅིག་ཡོད་རེད་བ། བྱས་ཙང་སྔོན་གྱི་ཆིངས་དོན་ལ་མ་གནས་ཡོང་དུས། གཙོ་བོ་དེ་སྐབས་དེ་དུས་ས་སྐྱའི་གི་བྱང་ཕྱོགས་ལ་ཡོད་བསྡད་པའི་གི་ཁྲི་སྐོར་དེ་ཚོའི་བར་གྱི་རྙོག་དྲ་དེ་ལྷིང་འཇགས་བྱེད་ག་ལས། ཆེན་པོ་རིན་བཟང་དེ་དམག་དཔུང་ཁྲིད་ནས་བཏང་འདུག་བ། ཁོ་ཡར་འགྲོ་གི་སི་ཏུ་གི་ཡར་སྐྱིད་ཐུང་བྱས་ནས། གང་ལྟར་ཕག་གྲུ་གི་བློན་ཚོ་ཚང་མ་སྐད་བཏང་ནས་ཆེན་པོ་རིན་བཟང་ལ་ཕྱག་ཕུལ་བཅུག་རོགས། དེ་རིང་ནས་བཟུང་སྟེ་ཆེན་པོ་རིན་བཟང་གིས་བཀའ་ག་རེ་གནང་བ་དེ་ངས་སྐད་ཆ་བཤད་ཡ་དེ་གཅིག་པ་ཡིན། ཁོ་ལ་ཚང་མས་བརྩི་དགོས་ཡོད། ཚང་མ་གིས་ཆེན་པོ་རིན་བཟང་གི་ཅི་གསུང་བཀའ་འཁྲོལ་ཞུ་དགོས་ཡོད་ཟེར་ནས་དེ་འདྲའི་གི་དྲིལ་བསྒྲགས་ནས། གང་ལྟར་ཕག་གྲུ་བྱང་ཆུབ་རྒྱལ་མཚན་ཁོ་རང་འགྲོ་མ་ཐུབ་ས་ས་ཆ་ཚང་མ་ལ་ཁོ་རང་གི་ཚབ་བྱས་ནས་བཏང་བསྡད་ཡ་དེ་ཆེན་པོ་རིན་བཟང་ཟེར་ཡ་དེ་གཅིག་པོ་རེད། དེ་ལ་མ་གཏོགས་ཡིད་ཆེས་ཀྱི་མེད། ཡིན་ན་གང་ལྟར་དེ་འདྲའི་གི་མི་གནད་འགག་ཅན་གྱི་ཆགས་བསྡད་ཡོད་རེད་བ། ཁོ་གི་དམག་དཔུང་ཁྲིད་ནས་གཡས་རུ་བྱང་གི་ཕྱོགས་ལ་འགྲོ་བའི་སྐབས་སུ། དཔོན་ཆེན་དབང་བཙོན་གྱི་ལ་སྟོད་ལྷོ་གི་དམག་དང་ཁོ་རང་གི་ཕྱོགས་གཏོགས་དང་བླ་བྲང་ཁག་བཞི་གི་ནང་ལོགས་ནས་ཁོ་རང་གི་ཕྱོགས་སུ་གཏོགས་པ་ཁ་ཤས་ཡོད་ས་རེད། དེ་ཚོ་ཕྱོགས་གཅིག་ཏུ་བྱས་ནས་ཕག་གྲུ་གི་ཕྱོགས་སུ་གཏོགས་པ་དེ་ཚོ་རྩ་མེད་བཟོ་ཡག་གི་ཆེད་དུ་ཁོ་གི་དམག་རོགས་ནས་ས་སྐྱ་གི་ཕོ་བྲང་ནང་ལ་ཚུར་འགྲོ་སོང་ཟེར་གོ་འདུག་བ། དེ་གོ་ཡོང་དུས་ཆེན་པོ་རིན་བཟང་གིས་བྱང་ཆུབ་རྒྱལ་མཚན་ལ་མར་ལན་ར་ཅི་ཡོད་རྒྱུ་རེད་གལ་སྲིད་ཤ་མི་འདུག་གང་ལྟར་བཀའ་ལུང་དགོངས་ལུང་མེད་པར་ཁོ་རང་རང་གི་རང་མཚམས་ཀྱི་ཐག་བཅད་ནས་ཁོའི་དམག་དཔུང་བྱང་ལ་ཡར་མ་ཕྱིན་པ་བྱས་ནས་ཤར་རྒྱག་པ་ས་སྐྱ་ལ་འགྲོ་ནས་འཛིངས་ནས་དཔོན་ཆེན་དབང་བཙོན་བཟུང་། ད་ས་སྐྱ་གི་མི་མང་པོ་ཞེ་པོ་ཅིག་ཁྲིམས་ལ་གཏུགས་ཟེར་དུས་སྐབས་དེ་དུས་རེད། ཁ་ཤས་ཀྱིས་མི་400་ལྷག་ཙམ་བསད་པ་རེད་ཟེར་ནས་བཤད་ཀྱི་འདུག་སི་ཏུ་བྱང་ཆུབ་རྒྱལ་མཚན་ཁོ་རང་སྐད་ཆ་ནང་ནས་མི་460་ག་ཚད་ནས་ཅི་ཅི་མི་བསྐུལ་བ་རེད་ཟེར། ནག་ཆེན་ཚབས་ཆེན་པོ་ཞེ་པོ་ཅིག་བསད་དགོས་བྱུང་བ་རེད་ཟེར། ཚབས་ཆེན་པོ་ཟེར་དུས་མང་པོའི་སྐད་ཆ་རེད་མ་གཏོགས་གྲངས་ཀ་རང་ཡོད་མ་རེད། གང་ལྟར་ཁྲིམས་ར་ཉི་མ་13་ལ་འཚོགས་ཡོང་ནས་ད་ཞེ་པོ་ཅིག་གི་དྲག་གནོན་བྱས་པའི་སྐོར་དེ་དང་། གོང་དུ་ཞུས་པའི་སོག་པོ་བོན་རྒྱལ་ལ་སོགས་པ་ས་སྐྱ་གི་ལོ་བརྒྱ་ཕྲག་གི་རིང་བསགས་བཞག་པའི་གི་རིན་ཆེན་གྱི་རིགས་ཚང་མ་དེ་རྟ་རྒྱབ་དང་དྲེལ་རྒྱབ་བརྒྱ་ཕྲག་དང་བརྒྱ་ཕྲག་བྱས་ནས་སྣེ་གདོང་ལ་མར་ཁྱེར་སོང་བ་རེད་ཟེར། འོ་དེ་ཁྱེར་ཡོང་མཁན་གྱི་མི་དེ་དེ་རེད། ཆེན་པོ་རིན་བཟང་ཟེར་དེ། ད་དེ་འདྲའི་གི་ཆེན་པོ་རིན་བཟང་གི་ས་ཆ་ལ་དྲག་གནོན་ཤུགས་ཆེན་པོ་ཅིག་བྱས་པ་དེ་ནས་བཟུང་སྟེ། ཡར་སུ་གཅིག་མགོ་འབུར་ནས་ལངས་ཉིན་དེ་ཁག་པོ་ཡིན་ས་རེད། མེད་ཡིན་ས་རེད། དེ་ནས་ཕག་གྲུ་གི་དུས་རབས། རྒན་མོ་སེ་ཁུར་གྱི་དུས་རབས་ཟེར་ཏེ་མར་ཡོང་ཡོང་དུས། ད་གང་ལྟར་ཕག་གྲུ་གིས་བོད་ཁྱོན་ཡོངས་སུ་དབང་བསྒྱུར་ཡོང་བའི་སྐབས་སུ་ཆེན་པོ་རིན་བཟང་ཟེར་ཁོ་རང་ཕལ་ཆེར་སྣེ་གདོང་ཁྲི་ཐོག་མེད་འགྲོ་བསམ་གྱི་འདུག་སྐམ་པོ་གྲོང་ཟེར་གྱི་འདུག་བ། དེ་བ་ལས་ཁོ་རང་གི་གཞིས་ཀ་དང་ཕོ་བྲང་ཀླུ་གི་ཕོ་བྲང་ནང་བཞིན་བརྩིགས་ནས་སྐྱེ་དམན་གསུམ་ཐམ་པ་མནའ་མ་བླངས་ནས་ད་ཁོ་དེ་བ་བསྡད་ཀྱི་ཡོད་རེད་བ། ཕག་གྲུ་གི་བློན་པོ་གཙོ་བོ་བྱང་ཆུབ་རྒྱལ་མཚན་ཁོ་རང་གི་ཡོད་ན་མེད་ན་ཡིན་དུས་དེ་ཁྲི་དེ་བ་ཅིག་སྒུག་ཡོད་ས་རེད། སྣེ་གདོང་རྫོང་ཁྲི་དེ་བ་ཅིག་ཡིན་རྒྱུ་རེད་བསམ་གྱི་འདུག་དེ་ནས་ཁོ་གི་སྐྱེ་དམན་གསུམ་དེ་ལས་ད་རྒྱུད་པ་མང་པོ་ཞེ་པོ་ཅིག་ཡོད་པའི་ནང་ལོགས་ནས་གཅིག་སྐབས་དེ་དུས་གཞིས་ཀ་བསམ་གྲུབ་རྩེ་གི་རྫོང་དཔོན་བསྐོས་ཡོད་རེད། སྲས་གཅིག་ད་ལྟ་སྣེའུ་རྫོང་རྫོང་དཔོན་བསྐོས་རེད་བ། འོ་དེ་ནས་མར་བརྒྱུད་པའི་གི་ད་སྣེའུ་རྫོང་དཔོན་ཟེར་མིང་ཐོགས་སྟངས་འདྲ་བོ་དང་དེ་འདྲས་ཟེར་ནས་ཡོང་གི་ཡོད་རེད། སྤྱིར་བཏང་སྐབས་དེ་དུས་རྫོང་རེ་རེ་གི་རྫོང་དཔོན་དེ་ལོ་གསུམ་གྱི་དུས་ཚོད་རེད་ཟེར་གི་འདུག་བ། ཡིན་ན་ཡང་ཁ་ཤས་སྐྱ་འཐབ་བྱས་ནས་བསྐོ་གི་ཡོད་པའི་བཟོ་འདྲ་བོ་ཅིག་འདུག་ཡང་ཁ་ཤས་ཕ་གིས་བྱེད་ཀྱི་ཡོད་ན་དེ་ཕ་བརྗེས་ནས་བུ་བཞག་བཞག་ན་འགྲིག་བསྡད་པའི་བཟོ་འདྲ། ཁ་ཤས་ཡང་སྤུན་ཀྱག་གི་ཚུར་གསར་པ་བཞག་ན་འགྲིག་བསྡད་པའི་བཟོ་འདྲ་བོ། གང་ལྟར་གཏན་འཁེལ་ཡོད་མ་རེད། ད་ག་དུས་རྒྱལ་མོ་ལོག་ན་རྒྱལ་རེད་མ་གཏོགས་གི། སྣེའུ་རྫོང་དཔོན་དེ་ད་མི་དང་རྒྱལ་མོ་རྒྱལ་རེ་རེད་དེ། རྩ་བའི་ཁོ་རང་ཚོ་གི་རྒྱུད་པ་རང་གི་མར་ཟིན་བསྡད་པའི་བཟོ་འདྲ་ཅིག་འདུག་ད་མི་དབང་གྲགས་པ་རྒྱལ་མཚན་ཕག་གྲུ་ཁྲི་རབས་ལྔ་པ་རྗེ་རིན་པོ་ཆེ་ཁ་ཐོག་སླེབས་ཡོང་བའི་སྐབས་སུ་ཁོ་སྐབས་དེ་དུས་ཀྱི་རྫོང་དཔོན་དེ་ཚོ་དེ་ད་མི་མེད་རྒྱུ་ཅན་བྱས་ནས་རྒྱལ་མོ་སློང་མི་དགོས་པ་དེ་ག་རང་མ་མུ་མཐུད་ནས་རྫོང་དཔོན་བྱེད་ཆོག་ཡག་གི་ཁྲིམས་ལུགས་འདྲ་བོ་ཅིག་དྲིལ་བསྒྲགས་རེད་བ། ད་དེ་ཁོ་རང་ནོར་འཁྲུལ་ཆེན་པོ་ཞིག་རེད་ཟེར་གི་ཡོད་རེད། དེ་ཚོ་ང་ཚོས་ཞུ་མི་དགོས་པ་བྱེད། ད་མདོར་ཚུར་བརྒྱབ་ནས་ཞུ་བ་ཡིན་ན། སྡེ་པ་སྣེའུ་པ་གི་རྫོང་དཔོན་དྲུང་ཆེན་ནམ་མཁའ་བཟང་པོ་ནས་བཟུང་སྟེ་རིན་ཆེན་ལྷུན་པོ་གི་བར། རིན་ཆེན་ལྷུན་པོ་ཟེར་མ་རེད། ཁ་སང་གཅིག་ཞུས་ཡིན་བསམ་སོང་། རིན་སྤུངས་ཀྱིས་དམག་བརྒྱབ་ནས་སྡེ་པ་སྣེའུ་པ་གཏོར་འགྲོ་དུས་ཀྱི་ད་སྐབས་དེ་དུས་སྣེའུ་པ་རྫོང་དཔོན་ཅིག་ཡོད་རེད་བ། དེ་གི་བར་དུ་ལ་རགས་བཤད་བྱས་པ་ཡིན་ན་ཕལ་ཆེར་ལོ་100་ཙམ་ཅིག་བཞག་ཡིན་ན་འགྲིག་གི་རེད། རི་བོ་དགེ་ལྡན་པའི་བསྟན་པའི་སྐད་ཆ་བཤད་ཡོང་དུས་ཐོག་མར་རྗེ་རིན་པོ་ཆེ་གི་བསྟན་པ་ལམ་ལྷོང་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་དར་བའི་གི་དུས་ཡུན་ལོ་100་ཟེར་ཅིག་བཞག་ཡིན་པ། འོ་དེ་ཡང་སྡེ་པ་སྣེའུ་པ་དབང་ཐང་དར་བསྡད་པའི་དུས་ཚོད་དེ་རེད། རིན་སྤུངས་ཀྱིས་སྡེ་པ་སྣེའུ་པ་གཏོར་ནས་རྩ་མེད་བཟོས་པ་དེ་རི་བོ་དགེ་ལྡན་པའི་བསྟན་པའི་སྐད་ཆ་དང་པོ་དང་ཏག་ཏག་འཁེལ་འདུག་བ། དེ་ཕྱིན་ཆད་ནས་བཟུང་སྟེ་སྡེ་པ་སྣེའུ་པ་ཟེར་ཡ་དེ་ཁོ་ཡ་བསྐྱར་ལངས་ཞེ་དྲག་བྱེད་མ་ཐུབ་པ་རེད། འོ་སྡེ་པ་སྣེའུ་པ་ཟེར་ཡ་དེའི་སྐོར་དེ་དེ་འདྲའི་ཅིག་གི་ཐོག་ནས་མཇུག་བསྡུས་བྱས་ན་འགྲིག་རེད་བསམ་གྱི་འདུག།